སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཕྱི་ལོ་2024 ཟླ་3པའི་གི་ཚེས་27། དེ་རིང་གྲོས་ཚོགས་ཀྱི་ལས་ཉིན་དགུ་པ་ཆགས་བསྡད་ཡོད། དོན་ཚན་དང་པོ་བོད་དུ་བོད་མིའི་མགོན་ཤོག་དང་མཚན་རྟགས་ཟེར་དེའི་ཐོག་ནས་བགྲོ་གླེང་གཉིས་པ་ཕེབས། བརྗོད་པ་གཉིས་པ་ཕེབས། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བརྗོད་པ་དང་པོ་སྐབས་ནས་དགོངས་འཆར་ཕུལ་བ་ནང་བཞིན་བྱས་ནས་འདི་གི་ཚིག་དེ་བཅའ་ཁྲིམས་བསྐྱར་བཅོས་ཐེངས་25པའི་སྐབས་སུ་ཡང་ཡོད་བསྡད་པ་གང་ཞིག་ལ་སྐབས་དེ་དུས་ཨ་ནི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཡར་བསྣམས་ཕེབས་མེད་པ་གི་གནས་བབ་ཅིག་ཡང་གསུངས་སོང་། དེ་ག་ནང་བཞིན་ཚིག་འདི་ད་ལྟ་བཅུག་ན་ལན་པོ་ཅིག་མཐོང་གི་མི་འདུག་རྒྱལ་བ་དོན་གྱི་བདག་པོ་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ནས་ཟིན་བྲིས་ནང་གསལ་ཏེ་ཡོད་དེ་དེ་ཞེ་ཁྲ་ལ་མེད་བཞུགས་བསྡད་དེ་ང་ཚོས་ད་ལྟ་འདི་བྲིས་ལ་མི་འདུག་ཨ་ནི་སྐབས་དང་དུས་ལ་ག་དུས་བཅུག་དགོས་ན་སྐབས་དེ་དུས་བཅུག་འགྲོ། ད་ལྟ་འདི་འདྲ་བྱས་ཡོད་ན་རྟགས་དང་རྟེན་འབྲེལ་གྱི་ཐོག་ནས་ཡག་པོ་ཅིག་ཆགས་ས་མ་རེད། འདི་མ་བཅུག་ན་ང་ཚོ་ད་ལྟ་དཀའ་ངལ་འཕྲད་ཡ་གང་ཡང་མཐོང་གི་མི་འདུག་འོ་དེ་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁྲིམས་བཟོའི་ལས་དོན་ཡིག་ཆ་ཨང་16པ་དེ་ལ་ཡ་རྒྱབ་སྐྱོར་ཞུ་བ་དང་སྦྲགས་ཚིག་ཁ་ཤས་ཞུ་ན་བསམ་སོང་། ད་དང་པོ་དེ་ལ་ཡ་ང་ཚོ་སྤྱི་ཡོངས་ཀྱི་གནད་དོན་ཐོག་ནས་བཤད་པ་ཡིན་ན། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ང་རང་ཚོ་བོད་དང་བོད་མི་རིགས་ལ་ཡ་ད་གང་ལྟར་ལོ་ངོ་600ལྷག་ཙམ་རིང་བའི་ལ་ཡ་བཀའ་དྲིན་ཤིན་ཏུ་ཆེན་པོ་ཅིག་ཡིན་པ་དང་། ལྷག་པར་དུ་ཨ་ནི་སྐུ་ཕྲེང་14པ་ཆེན་པོ་འདི་བོད་བསྟན་སྲིད་ཀྱི་མི་རིགས་དང་། ལྷག་པར་དུ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་གྱི་རྗེས་བཟུང་བསྡད་མཁན་མི་ས་ཡ་མང་པོ་ཅིག་གི་དད་པ་དང་གུས་བརྩི་དགའ་མོས་བྱེད་སའི་ས་ཆ་ཆགས་དུས་དེ་ག་ནས་ཡ་ཨ་ནི་ང་རང་ཚོ་ངོས་ནས་ཡིན་དང་ཡིན་ཨ་ཅང་ཅང་བྱེད་དགོས་ཡ་ཅིག་དང་གང་ལྟར་ང་རང་ཚོ་ངོས་ནས་བྱེད་དགོས་པ་མ་ཚད་ཀྱི་སོ་སོ་ངོས་ནས་བསོད་ནམས་ཅིག་དང་སྤོབས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་རྣམ་པའི་གི་ཚོགས་འདུ་རིམ་པའི་ནང་ལོགས་ལ་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་པ་འདི་ཁ་སང་ཚོགས་མི་གཅིག་གསུངས་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་དང་བོད་མི་རིགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མགོ་དང་མཇིང་པ་ལྟ་བུ་གི་གང་ལྟར་གནད་དོན་ཅིག་ཆགས་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་ཉེ་བའི་ཆར་ལ་ཡ་ཨ་ནི་ནང་པའི་གི་རྒྱལ་ཁབ་12ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་འཛམ་བུ་གླིང་གི་འདིའི་ནང་ལ་ཡ་ནང་པའི་གི་མགོན་སྐྱབས་དང་གཙུག་ནོར་ལྟ་བུ་ཅིག་ཡིན་ཟེར་གྲོས་ཆོད་བཞག་ཡོད་རེད། བོད་མིའི་རང་དབང་འཐབ་རྩོད་ངོས་ནས་ཆ་བཞག་པ་ན། བོད་ནང་ལ་བོད་མི་ཚོ་གི་རེ་བ་དང་ཡིད་ཆེས་ཨ་ནི་དད་པ་བྱེད་ཡུལ་ཅིག་ཡོད་དུས་ཀ་ནས་ཡ་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་ཡང་སྲིད་གནད་དོན་ཐོག་ལ་ཡ་ཐབས་ཇུས་འདྲ་མིན་སྣ་ཚོགས་ཅིག་བསྟན་བསྡད་པ་དེ་ཚོའི་ཐོག་ལ་ཡ་གནད་འགག་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་པའི་གི་ཡང་སྲིད་ཀྱི་ཐོག་ལ་ཡ་ང་ཚོ་ཁྲིམས་འཆར་དེ་འདྲས་ཨ་ནི་འབད་བརྩོན་རབ་དང་རིམ་པ་མང་པོ་བྱས་བསྡད་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་བརྡ་ལན་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་ནང་ལོགས་ལ་ཡ་ངའི་ཡང་སྲིད་འདི་མ་འོངས་པ་ལ་ཡ་ཨ་ནི་རང་དབང་ལུང་པ་ཞིག་ལ་སྐྱེ་གི་རེད་མ་ཟད་པའི་ཨ་ནི་སྐྱེ་བ་སྔོན་མའི་གི་ལས་དོན་ཐོག་ལ་ཡ་རྒྱུག་སྦྱོང་བྱེད་མཁན་ཅིག་ཆགས་ཀྱི་རེད་ཟེར་བྱས་གང་ལྟར་བཀའ་སློབ་ཅིག་ཕེབས་ཡོད་རེད། བཀའ་སློབ་དེ་ཚོ་གཞི་ལ་བྱས་པའི་ཆ་ནས་ཡ་ཨ་ནི་ད་རིང་ག་རེ་ཟེར་གྲོས་ཆོད་འདི་ལ་རྒྱབ་སྐྱོར་ཞུ་བ་དང་ཨ་ནི་ལྷག་པར་དུ་གྲོས་ཆོད་འདིའི་ཐོག་ལ་ཡ་ད་ང་ཚོ་བགྲོ་གླེང་རིང་སུ་ཐུང་། གྲོས་འཆར་འདི་ལ་ཡ་འོ་གྲོས་འཆར་འདིའི་ཐོག་ལ་ཡ་ཨ་ནི་བགྲོ་གླེང་རིང་སུ་ཐུང་སུ་མ་དགོས་པའི་ཐོག་ནས་ཡ་ང་ཚོ་སྤྱི་མོས་ཐོག་ནས་གཏན་འབེབས་ཅིག་བྱུང་བ་ཡིན་ན་ཨ་ནི་འདི་གི་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ཡ་སྙིང་སྟོབས་དང་སེམས་ཤུགས་ད་ག་ནང་བཞིན་གྱི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་གོ་བརྡ་ཆེན་པོ་ཞིག་སྤྲད་ས་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཅའ་ཁྲིམས་དོན་ཚན་དང་པོའི་གང་ལྟར་ཁྲིམས་འཆར་གྱི་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡོད། ད་རྩ་བའི་གི་ད་ལྟ་བར་དུ་ང་ཚོ་སྤྱི་བཏང་བཅའ་ཁྲིམས་ཀྱི་བསྐྱར་བཅོས་རིམ་པ་མང་པོ་འགྲོ་ཡོད་རེད་ལ། འདིའི་གི་ཐོག་ནས་བསམ་གཞིག་མང་པོ་ཞིག་བྱས་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་བྱས་པའི་ཐོག་ནས་ད་ལྟ་ང་ཚོ་སྤྱི་བཏང་གི་འདིའི་གི་ད་ལྟ་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་གང་ལྟར་ང་ཚོ་ད་སྐུ་དབང་ཟེར་ན་མི་འདུག་ཆེ་མཐོང་ཟེར་ན་མི་འདུག་འདིའི་ནང་ལ་ཁྲ་ལམ་མེ་གསལ་བསྡད་པ་ད་ག་རང་རེད། བྱས་ཙང་ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་ད་ལྟ་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་ཟིན་མ་ཁྲི་མེད་བཞུགས་བསྡད་ཡོད་རེད་ལ། ད་ཁ་སང་འགྲེལ་བཤད་རན་སི་ཐོང་སི་མང་པོ་བསྐྱོན་སོང་འདིའི་ཐོག་ནས། རྒྱ་ནག་གི་ད་ལྟ་ཨ་ནི་བརྡ་ལན་དང་དེ་འདྲའི་མང་པོ་ཅིག་སོང་སོང་དེ་འདི་ད་ལྟ་གསར་པ་སོ་མ་ཁེ་མ་རེད་བསམ་གྱི་འདུག་རྒྱ་ནག་ལ་བརྡ་ལན་སྤྲད་དགོས་ཡ་དང་དེའི་ཐོག་ལ་ཁ་གཏད་བཅར་དགོས་ཡ་ང་ཚོ་རབ་དང་རིམ་པ་ད་ལྟ་བར་དུ་བྱུང་དང་བྱུང་བཞིན་པ་རེད། བྱས་ཙང་འདི་གསར་པ་སོ་མ་ཁེ་མ་ཡིན་དུས། དེ་རིང་ཧོབ་ཏུ་ཁ་འདིའི་གི་ཐོག་ནས་ཅིག་ང་ཚོ་ལམ་སང་འདི་འདྲའི་གི་འགྱུར་བ་བཏང་ཡ་དེ་འདྲ་བྱས་ན་རྟགས་རྟེན་འབྲེལ་ཡིན་ན་འདྲ། ད་ག་ནང་བཞིན་གྱི་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཆབ་སྲིད་སྐུ་དབང་ཆ་ཚང་གནང་དགོས་ཡ་གི་དགོས་པ་རྒྱུ་མཚན་གཟིགས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་བསམ་བློ་བསྐུར་བ་ཡིན་ན་འདྲ། ཆབ་སྲིད་བརྒྱུད་རིམ་གྱི་ཐོག་ནས། ད་ག་ནང་བཞིན་གྱི་ཐོག་ནས་ཡང་སྲིད་ཀྱི་ཐོག་ནས་བསམ་བློ་བསྐུར་བ་ཡིན་ན། ༸གོང་ས་སྐུ་ཕྲེང་14པ་ཆེན་པོ་ད་ལྟ་སྐུ་གསེར་པ་ཁྲ་མོའི་བཞུགས་བསྡད་རེད་ལ། དེའི་ཐོག་ལ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་བསྡད་རེད། བྱས་ཙང་ང་ཚོ་དེའི་ཐོག་ལ་ད་གཞུང་སྒྲིག་འཛུགས་ཡིན་ན་འདྲ། གང་ལྟར་དགའ་ལྡན་ཕོ་བྲང་ཐོག་ལ་ཡིན་ན་འདྲ། དེའི་ཐོག་ལ་ད་ལྟ་དེ་འདྲའི་གི་ཐོག་ལ་དྲིལ་བསྒྲགས་ཧ་ཅང་དེ་འདྲའི་བྱེད་དགོས་པ་མ་རེད། བྱས་ཙང་ང་ཚོ་དེ་འདྲའི་གི་ཐོག་ལ་ད་ཅིག་ན་རམ་དེ་འདྲའི་མང་པོ་ཅིག་ད་ལྟ་ནས་དེ་འདྲའི་བྱས་བསྡད་པ་ཡིན་ན། དེ་ལྟ་རྟེན་འབྲེལ་རེད། དེ་འདྲའི་གི་ཐོག་ནས་ང་ཚོ་སོ་སོ་ཡིན་ན་ཅིག་གང་ལྟར་ཏག་ཏག་བསྡད་པ་ཅིག་ལ་ཨ་ནི་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་འདི་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་ཞུ་དགོས་ཡ་མི་འདུག་སྤྱི་བཏང་གི་ད་གིན་གོང་དུ་ཅིག་ཞུས་པ་ཡིན། དེ་ཡང་དེ་ཡང་བསྐྱར་བགྲོ་གླེང་གནང་ཡོང་དུས་ཁ་ཕྱོགས་དེ་གཞན་པ་ཅིག་ལ་འབྱོར་སོང་བསམ་ཡ་འདྲ་དེ་འདྲ་གི་ཚོར་བ་ཅིག་སླེབས་སོང་། ང་ཚོ་འདི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་ང་ཚོ་བཅའ་ཁྲིམས་ནང་གསལ་ཁ་བྱེད་ཡག་གི་དབང་ཆ་དེ་ང་ཚོ་སུ་གཅིག་ལ་ཡོད་མ་རེད་བསམ་གྱི་འདུག་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གསལ་པོ་གནང་ཚར་ནས་ཡིག་ཐོག་ནང་ཡོད་རེད། ཡང་སྲིད་མ་འོངས་པ་གི་ཡང་སྲིད་གནང་ཕྱོགས་དེ་ཚོ་ཚང་མ། དེ་བྱས་ཏེ་ང་ཚོ་དེ་རིང་འདི་གི་སྐབས་སུ་དྲིལ་བསྒྲགས་བྱེད་དགོས་ཡ་ཡོད་མ་རེད་ལ། རྒྱལ་བ་རིན་པོ་ཆེ་གིས་དགུང་གྲངས་113ལྷག་བཞུགས་ཡག་གི་ཞལ་བཞེས་ཡང་ནས་ཡང་དུ་གནང་སྡོད་ཀྱི་ཡོད་དུས། ངས་རྟགས་དང་རྟེན་འབྲེལ་ཟེར་ཏེ་དཔེ་མཚོན་ཆུང་ཆུང་ཅིག་ཞུ་གི་ཡིན། ང་ཚོ་བོད་ནང་ལ་ག་འདྲ་བྱུང་བ་རེད་ཟེར་ན། སྔོན་མ་གི་ལོ་རྒྱུས་ཅིག་ཡོད་རེད། ཨ་ནི་བླ་མ་རྩ་ཆེན་པོ་ཅིག་ཡོད་དེ། ཨ་ནི་དེ་གི་ཡང་སྲིད་ཀྱི་སྐོར་ལ་ཞབས་ཕྱི་དེ་ཚོ་དྲིལ་བསྒྲགས་བྱས་ནས་ན་བཟའ་ཆུང་ཆུང་དེ་འདྲ་ཚེམས་ནས་བླ་མ་ལ་ཡར་ཕུལ་ནས། ད་མ་འོངས་པ་འདི་ཡང་སྲིད་ཀྱི་ཕེབས་ཡོང་དུས་ནི་དེ་གི་ཡིན་ཡ་ཡིན་ནི་ཁྱེད་ཀྱི་བྱིན་རླབས་ཀྱི་ནི་གཟིམ་ཆུང་ནང་ལ་ཉར་རོགས་གྱིས་ཞུ་ཡ་དེ་འདྲ་སྒྲུང་ཡོད་རེད། ཨ་ནི་དེ་བྱས་དུས་བླ་མ་དེ་གི་ད་ཡག་པོ་བྱུང་མ་སོང་བ་དགོངས་ནས་དེ་ནི་བླ་མ་ཐུགས་ཕམ། དེ་ནི་བླ་མ་ཉི་མ་ཁ་ཤས་ཀྱི་ནི་དགོངས་པ་རྫོགས་ཟེར་ཡག་གནས་སྟངས་དེ་འདྲ་རྟགས་རྟེན་འབྲེལ་ཟེར་ཏེ་དེ་འདྲ་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཞལ་ནས་ད་ལྟ་ཡང་ནས་ཡང་དུ་འདི་དྲིལ་བསྒྲགས་མེད་ཟེར་ནས་ཡང་སྲིད་སྐོར་དེ་གསུང་གི་ཡོད་རེད། ད་ལྟ་ཡང་སྲིད་སྐོར་དེ་འདི་ནང་ལ་ཡར་སྦྱར་བསྡད་ཀྱི་འདུག་འོ་དེ་བྱས་དེ་ནི་འདི་ཚོ་སྐོར་ལ་ད་ལྟ་དྲིལ་བསྒྲགས་མི་འདུག་ཞུ་དགོས་རྒྱུ་མཚན་གཅིག་དེ་དེ་ཡིན། གཉིས་པ་དེ་འོ་དེ་ནི་ཚིག་སྦྱོར་རྙིང་པ་གི་ནང་ལ་བསྟན་སྲིད་ཀྱི་གལ་ཆེའི་ལས་དོན་དུ་གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་གཞི་དགོངས་འཆར་གནང་རྒྱུ་ཟེར་ཡ་དེ་དགའ་ལྡན་ཕོ་བྲང་རང་གི་མ་ཚིག་གནང་ཡོང་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ལ་ང་ཚོ་གི་བཟོ་བཅོས་དང་ནི་ལམ་སྟོན་བཀའ་སློབ་སྩལ་རྒྱུ་ཟེར་ནས། དེ་བྱས་དེ་ནི་རྒྱལ་བ་རིན་པོ་ཆེ་ལ་ཕར་ང་ཚོ་བཅའ་ཁྲིམས་ཀྱི་བཀའ་བཏང་གི་ཡོད་པའི་བཟོ་འདྲ། བཀའ་སློབ་གནང་ན་རེད། ག་རེ་དགོངས་འཆར་གནང་ན་རེད། མ་གནང་རེད། རྒྱལ་བ་རིན་པོ་ཆེའི་སྐུ་དབང་རེད་དེ། དེ་བྱས་ཏེ་སྩལ་རྒྱུ་ཟེར་ནས་ང་ཚོ་ཕར་ཡང་དེ་དགའ་ལྡན་ཕོ་བྲང་གི་ཚིག་དེ་ཟུར་ལ་བཞག་ནས་ང་ཚོ་གསར་པ་གཅིག་བཟོ་དགོས་འདུག་འོ་དེ་འདྲ་བྱས་ཏེ་ད་གང་ལྟར་འདི་ད་ལྟ་བཟོ་བཅོས་མ་གཏུགས་པ་ཡིན་ན་ང་ཚོ་ལ་དཀའ་ངལ་གང་ཡང་འཕྲད་ཀྱི་མི་འདུག་ཟེར། ད་གཏན་འབེབས་ཆ་ནས་འདི་རང་འཇགས་བཞག་དགོས་འདུག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་ནས་ཟེར་ནས་བྲིས་བཞག་ཡོད་རེད། འོ་དེ་བྱས་ཏེ་ཨ་ནི་ང་ཚོ་ད་ལྟ་འདི་ཡག་པོ་མི་འདུག་ཟེར་བ་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ། བཅའ་ཁྲིམས་བསྐྱར་བཅོས་ཀྱི་དོན་ཚན་དང་པོ་ལ་ཡང་རྒྱབ་སྐྱོར་ཞུ་བ་དང་ཆབས་ཅིག་ཏུ། དེ་ནས་འདིའི་ཐོག་ལ་བསམ་ཚུལ་ཁ་ཤས་ཤིག་ཞུ་ཡ་ལ་ཡ། ད་ད་ལྟ་སྐུ་ངོ་ཁ་ཤས་ཅིག་གི་དགོངས་ཚུལ་གསུང་གི་ཡོད་རེད། དེ་སྤྱི་བཏང་གི་ཆ་ནས་ཁོ་དགོངས་པ་བཞེས་ཕྱོགས་དེ་མ་འགྲིག་པ་གང་ཡང་མ་རེད། ཡིན་པ་ཡིན་ན་ད་ད་རེས་ང་ཚོ་གྲོས་ཆོད་འདི། ཁྲིམས་སྒྲིག་བསྐྱར་བཅོས་འདི་འཁྱེར་ཡོང་ཚར་བའི་རྗེས་ལ། དེ་ནས་ད་འདི་ཡང་ཅིག་འགྲོ་ལ་མ་འགྲོ་ལ་འདྲ་བོ་བྱས་ན་འདི་ཁ་ཕྱོགས་འདི་ཡང་ཁྱད་མཚར་ཅིག་ཆགས་མ་སྲིད་པ་འདྲ་བོ་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་དང་། དེ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་དུས་སྒང་ལ་ད་རྒྱལ་བ་སྐུ་ཕྲེང་གོང་མ་དང་རྒྱལ་བ་སྐུ་ཕྲེང་ཨ་ནི་མ་འོངས་པ་འབྱུང་འགྱུར་འདས་པའི་བྱུང་ཟིན་པ་ཆ་ཚང་ལ་གོ་ཆོག་པ་ཅིག་དང་། དེ་ལ་རང་ཆས་སུ་ཡོད་པའི་སྐུ་དབང་དེ་འདི་ནང་ལ་གསལ་བོ་བཀོད་པ་འདི་གིས་ཏག་ཏག་རྟེན་འབྲེལ་ལོག་འགྲོ་ཡ་ད་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ལས་ལྡོག་སྟེ། དེ་ནས་ད་དགག་བྱ་དགོས་པ་ཆེན་པོ་གཅིག་གི་ཐོག་ནས་ལྷག་པར་དུ་ཨ་ནི་ཁ་སང་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་པ་ནང་བཞིན། འཕགས་མཆོག་སྤྱན་རས་གཟིགས་ཟེར་དེ་བོད་གངས་ཅན་གྱི་ཨ་ནི་ལྷ་སྐལ་ཡིན་པ་དང་། བོད་གངས་ཅན་དེ་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པ། དེ་འདྲའི་འདྲ་བའི་གདུལ་བྱ་དང་གདུལ་བྱེད་ཀྱི་འབྲེལ་བ་དེ་མགོ་དང་མཇིང་པ་ནང་བཞིན་ནམ་ཡང་བྲལ་ཡ་མེད་པ་ཅིག་དེ་འདྲའི་འདྲ་བའི་འཕགས་མཆོག་སྤྱན་རས་གཟིགས་ཀྱིས་བོད་གངས་ཅན་གྱི་ཨ་ནི་གདུལ་བྱ་དེ་ཚོ་སྐྱོང་ཡག་གི་ཆེད་དུ་ཐུགས་བསྐྱེད་དམ་བཅའ་དེ་མ་ཉམས་པའི་ཐོག་ནས་ཡང་ནས་ཡང་དུ་ང་རང་ཚོ་གི་ཨ་ནི་ཅིག་བོད་གངས་ཅན་གྱི་མགོན་དུ་སྐབས་རེ་རྒྱལ་པོའི་སྤྲུལ་པ་ཕེབས་ཡོད་རེད། བློན་པོའི་སྤྲུལ་པ་ཕེབས་ཡོད་རེད། མི་དཀྱུས་མའི་སྤྲུལ་པ་ཕེབས་ཡོད་རེད། ད་ལྟའི་ཆ་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་སྐྱེ་བ་འདུག་སེ་སྤྲུལ་པ་ཕེབས་ཡོད་རེད། ངུར་སྨྲིག་གི་རྣམ་པ་ཅན། བྱས་ཙང་འདི་ཕེབས་འོང་དུས་སྒང་ལ་འདི་ད་ག་ཚོད་ལོ་རྒྱུས་ཙམ་མ་ཡིན་པ་ཆོས་ཀྱི་ཐོག་ནས་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འཕགས་མཆོག་སྤྱན་རས་གཟིགས་དང་བོད་གངས་ཅན་གྱི་ཨ་ནི་ཅིག་གདུལ་བྱ་དང་གདུལ་བྱེད་ཀྱི་དམ་ཚིག་དང་དེ་འདྲའི་འདྲ་བའི་རྟེན་འབྲེལ་དེ་གི་ཐོག་ནས་རང་ཆས་སུ་ཡོད་པའི་སྐུ་དབང་དེ་རང་ཆས་སུ་གྲུབ་པ་རེད། དེ་ད་ག་རང་ང་ཚོ་དུས་ཐོག་སུ་ཨ་ནི་རིམ་བྱོན་ལ་ཡ་སྦྱར་བ་དེ་ཨ་ནི་ཡག་པོ་འདུག་ཟེར་ནས་འདི་ལ་རྒྱབ་སྐྱོར་ཞུ་གི་ཡོད་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་ཡོངས་ཀྱི་དེ་རིང་ང་ཚོ་སྤྱོད་པ་གཉིས་པ་སྐབས་ལ། ང་རང་སྤྱི་འཐུས་སྒེར་གྱི་ངོས་ནས་དེའི་སྒང་ལ་བསམ་ཚུལ་བཤད་ཡ་ཡིན། ད་བགྲོ་གླེང་མང་པོ་བྱེད་ཡག་གི་འབད་རྩོལ་བྱས་མེད། ཡིན་ན་ཡང་རྡོག་རྡོག་བྱས་ནས་ཚིག་གཅིག་བཤད་ཡ་ལ་ཡ། ད་འདི་ནང་ལ་ང་རང་འདྲ་བྱས་ན་བསམ་བློ་ག་རེ་བཏང་གི་ཡོད་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པ་ལ་སྐུའི་ཡང་སྲིད་དགོས་དང་མི་དགོས་རྒྱ་ཆེའི་མི་མང་གིས་ཐག་གཅོད་ཀྱི་རེད་ཟེར་ནས་གསལ་པོ་ཅིག་སྔ་ཕྱི་གསུངས་ཡོད་རེད། དེ་འདྲ་ཡིན་དུས། ང་རང་ཚོ་ར་བ་འདི་ནང་ལ་ཡོད་མཁན་དེ་ཚོ། གཞིས་བྱེས་རྒྱ་ཆེའི་མི་མང་མང་ཚོགས་ཀྱི་ཚབ་ཡིན་པ་ལ་ང་རང་ཚོ་གིས་ད་བར་དུ་ངོས་འཛིན་བྱས་བསྡད་རེད། དེ་འདྲ་ཡིན་དུས་ད་ལན་མ་འོངས་པ་ལ་སྐུ་ཕྲེང་རིམ་བྱོན་དགོས་ཀྱི་ཡོད་པ་དེ་གྲོས་ཚོགས་ར་བ་འདིའི་ཐང་ནས་ང་ཚོ་གིས་རྣམ་འགྱུར་དེ་གཞིས་བྱེས་མི་མང་གི་ཚབ་བྱས་ནས་བཞག་དགོས་གལ་ཆེན་པོ་མཐོང་ནས་འཁྱེར་ཡོང་བ་ཞིག་ཡིན། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ། བགྲོ་གླེང་མང་པོ་བྱས་འདོད་པ་མེད། ཡིན་ན་བསམ་བློ་དེ་འདྲ་ཞིག་ཡིན། དེའི་ཐོག་ནས་ད་རྒྱབ་སྐྱོར་ད་ཡོད་པ་བྱས་དེ་གི་རྒྱུ་མཚན་དེ་དེ་ཞུ་གི་ཡོད་ཞུ། དེ་གཏན་འབེབས་ཞུས་པ་ཡིན། གཙང་འབོར་3་ཡན་གྱི་གཏན་འབེབས་ཞུས་པ་ཡིན། དོན་ཚན་བརྒྱད་པ། བོད་ཀྱི་འོས་མི་གི་ནང་གསེས་དང་པོ་དེའི་ཐོག་ལ། བརྒྱད་པ་གཉིས་པའི་ཐོག་ལ་ཕེབས་ཡིན། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པ་འོས་མིའི་སྐོར་དེ་ཡིན། དེ་ལ་ཚོར་བ་ཤུགས་ཆེན་པོ་སྒོ་ནས་ཞུ་འདོད་ཅིག་ག་རེ་བྱུང་སོང་ཟེར་ན། ད་ལྟ་སྤྱིར་བཏང་ང་ཚོ་བཙན་བྱོལ་བ་ཞིག་རེད། བཙན་བྱོལ་བའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཁག་ཡུལ་གྲུ་མང་པོ་ཞིག་ལ་ཡང་བོད་མི་གནས་སྡོད་ཆགས་བསྡད་ཡོད་རེད། དེ་ཚོ་ནང་ལོགས་ལ་ཡང་གཞི་འཛིན་ཆ་ནས་བོད་པའི་ནང་ཁུལ་མ་ཡིན་པ་མི་རིགས་གཞན་དང་འདྲ་མཉམ་གྱི་ཐོག་ནས་སོ་སོ་རང་དབང་གི་ཐོག་ནས་གཉེན་སྒྲིག་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་ང་སྤྱིར་བཏང་དགག་བྱ་མེད། ཡིན་ནའི་འདིའི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ག་རེ་བྱེད་འདོད་བྱུང་སོང་ན། དེ་ནི་བོད་ནས་ཀྱི་སྲིད་ཇུས་གཅིག་ངེས་པར་དུ་སྤེལ་དགོས་ཡོད་རེད། དེའི་སྲིད་ཇུས་ལ་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཟེར་ན་འདྲ། ང་རང་ཚོ་གི་དམངས་གཙོ་ནས་ཕར་དགག་པ་རྒྱག་གི་ཡོད་རེད། རྒྱ་ནག་ནས་མང་པོ་མང་པོ་ཞིག་བོད་ལ་ཡང་གནས་སྤོ་བྱས། གནས་སྤོ་བྱས་པ་ཙམ་མ་ཚད་མི་རིགས་བོད་པ་དང་གཉེན་སྒྲིག་བྱས་ན་བྱ་དགའ་སྤྲད་ཡ། གསོལ་རས་སྤྲད་ཡ། ད་ཁོ་མི་རིགས་མཐུན་སྒྲིལ་བྱེད་ཡ་གི་བཟོ་ལྟ་བྱེད་བཞིན་པའི་གི་སྐབས་ཤིག་ལ། དེ་ནས་ང་ཚོ་དེ་ལ་ཨ་ནི་ཕའི་གཞི་རྩའི་ཆ་ནས་དགག་པ་རྒྱག་དགོས་རེད། དེ་བོད་ནས་གནས་དེ་ཚོ་ལ་མི་རིགས་གཞན་དང་གཉེན་སྒྲིག་བྱེད་མི་ཆོག་པ། གཉེན་སྒྲིག་བྱས་ན་མི་འགྲིག་ས་ནས་མི་རིགས་རྩ་གཏོར་གཏོང་གི་ཡོད་པ་ད་ཞེ་པོ་འདི་འདྲ་བྱེད་དགོས་རེད། ཡིན་ན་ཡང་བཙན་བྱོལ་བ་དང་རང་ནང་པ་ལ་བྱས་དེ་ཉིད་དེ་ཚོ་ལ་རང་དབང་སྤྲད། དེ་ནས་ལོ་ལྔ་ནང་ལོགས་ལ་ཡང་བོད་མིའི་གི་ཐོབ་ཐང་ད་དེ་ཚོ་ཚང་མ་སྤྲད་དགོས་ཡོད་ན་དེ་ངས་ཁྱོན་ནས་ལེགས་པོ་མཐོང་གི་མི་འདུག་དེ་ཞུ་ཡ་ཡིན། དེ་ཡིན་དུས་ངས་འདི་ལ་དགག་བྱ་བྱས་ཡིན་བཤད་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་བགྲོ་གླེང་གནང་མཁན་སྤྱི་འཐུས་གཅིག་ལ་གོ་སྐབས་གནང་བ་རེད། ཨ་ནི་སྤྱི་འཐུས་དེ་གིས་གཞི་རྩའི་གི་བོད་ཀྱི་ཡུལ་མིའི་ཁྲིམས་ལུགས་བཟོ་ཡ་དང་བོད་ཀྱི་ཡུལ་མི་གི་གནད་དོན་དེ་ལ་དགག་པ་བསྐྱོན་གནང་དགོས་རེད། ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདིའི་ནང་ལ་བཞུགས་དང་ཞུགས་གཅིག་པུ་གི་གནད་དོན་རེད་མ་གཏོགས་གི་གཞན་པ་དེ་སྔོན་མ་ནས་ཡོད་བསྡད་པ་རེད་བ་ལ། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་གི་ས་མཚམས་དེ་ཏག་ཏག་ཟིན་དགོས་པ། གཞན་པ་དེ་ཚང་མ་ས་སྔོན་མ་ནས་ཡོད་བསྡད་རེད་བ། དེ་ཡིན་དུས་དེ་རིང་འདི་ལ་དགག་པ་བརྒྱབ་པ་ཡིན་ན་ཁོ་ཕར་ཕྱོགས་རྙིང་པ་དེ་བསྡད་བཞག་གི་རེད་བ་མ་གཏོགས་གི་ཁོ་བོད་ཀྱི་ཡུལ་མིའི་གི་ཁྲིམས་ལུགས་བཟོ་ཡ་ད་དེ་ཚོ་བརླག་འགྲོ་གི་མ་རེད་བ། དེ་ཡིན་དུས་དེ་ཚོ་ཡང་སུ་ཡིན་པ་ཡིན་ན་ཁོ་འདི་ནང་བསྐྱར་བཅོས་ག་རེ་བྱེད་ཀྱི་ཡོད་པ་དེ་ཏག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 ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བ། ལགས་འོང་། དེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚིག་ཐོག་ཟེར་མ་དང་བརྩེགས་རིང་ལས་རིམ་གནང་བཞག་ཅེས་ཁྲིམས་སྒྲིག་འཛུགས་ཤིན་ཏུ་བཙན་ནས་ལས་རིམ་གནང་བཞག་བསྟན་ཉན་གི་མ་རེད། དཔལ་ལྡན་ཚོགས་གཙོ་གིས་དོན་ཚན་བརྒྱད་པ་ནང་འགྲོ་ཡི་ལབ་སོང་མ། ལགས། དོན་ཚན་དང་པོ་ཕེབས་གི་ཡིན་གསུངས་མ་སོང་། དེ་ཡིན་དུས་ངས་དོན་ཚན་དང་པོ་ལ་དགག་པ་བྱ་བའི་ཚིག་གཅིག་ཞུ་མེད། རེད། ཡུལ་མིའི་ཟླ་སྒྲིལ་བྱས་པ་དང་མི་རིགས་གཞན་དང་འབྲེལ་གཉེན་བྱས་པའི་ཆུང་ས་བྱས་པ་དེའི་གི་དེ་རྩིས་འགོ་དེ་ལ་ངས་དགག་པ་རྒྱག་ཡིན་ཞེས་ཞུས་ཡོད། དེ་ཡིན་དུས་ཤིན་ཏུ་བཙན་ནས་ག་དུས་ཡིན་ན་འདི་ནི་དགག་པ་རྒྱག་ཅིག་བྱས་མ་འདུག་མ་གཏོགས་ག་ཚོད་ཤེས་གི་ང་ཚོ་ཤེས་གི་ཡོད་ཞུ་ཡ་ཡིན། ད་དེ་ཚོ་ཆོག་ཐུགས་བསམ་བཞེས་དགོས་རེད་དྲན་འདུག་བསྐྱར་བཅོས་ག་རེ་བྱེད་ཀྱི་འདུག་དེའི་སྐོར་ལ་བཤད་དགོས་རེད། ང་ཚོ་གཞན་པ་ཚང་མ་བཤད་བསྡད་པ་ཡིན་ན་ནི་ཡོང་ཡ་ཡོད་རེད་པས། མགོ་ནས་བཤད་ནས་བཤད་ནས་འདི་ནང་ལ་དེ་རིང་བསྐྱར་བཅོས་ག་རེ་བྱེད་ཀྱི་འདུག་དེ་ཏག་ཏག་འགྲོ་དགོས་མ་དགོས། ད་ལྟ་ང་ཚོ་དེའི་སྐོར་ལ་འོས་བསྡུ་བསྡད་ཡོད་དང་དེའི་སྐོར་ལ་བགྲོ་གླེང་བྱེད་དགོས་རེད། གཞན་པ་དེ་དང་འགྲོ་དགོས་ན་ཡོང་ན་མ་འོངས་པ་ལ་བཅའ་ཁྲིམས་བསྐྱར་བཅོས་གཞན་པ་ཅིག་ཁོ་ཡོང་བྱས་ནས་མེད་པ་བཟོ་ཡ་དང་དེ་འདྲ་བྱེད་དགོས་རེད་མ་གཏོགས་དེ་རིང་བཅའ་ཁྲིམས་བསྐྱར་བཅོས་འདི་ནང་ལ་ག་རེ་འདུག་དེ་ཏག་མ་རེད་པས། དེ་ཞུ་ཡ་ཡིན། དེ་ཡིན་གཅིག་མིན་གཉིས་ཟེར་བ་ན་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་དོན་ག་རེ་འདུག་དེ་དང་འབྲེལ་བ་ཐོག་ནས་གསུང་དགོས་རེད་མ་གཏོགས་ཚང་མ་འདི་སྤུངས་བསྡད་ན་དུས་ཚོད་ཀྱི་ཐོག་ནས་འདང་གི་མི་འདུག་བ། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་གང་ལྟར་ནས་ང་འདི་སྒང་ལ་ད་ལྟ་བཤད་ཀྱི་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ངས་དེ་ནས་རྒྱབ་སྐྱོར་ཞུ་ཐུབ་མི་འདུག་ཞུ་བ་ཡིན། རྒྱུ་མཚན་དེ་ག་རེ་ལབ་ན་ཞུ་བ་ཡིན་ན། ང་རང་ཚོ་ད་ལྟ་ང་ཚོ་བོད་པའི་གི་རྩ་དོན་དེ་མི་རིགས་གཅིག་གི་འཐབ་རྩོད་རེད། ཨ་ནི་ང་རང་ཚོ་མི་འབོར་རེད་དཔེ་ཉུང་ཉུང་རེད། དཔེར་ན་རྒྱ་གར་རུ་ཆ་བཞག་ན་ཁོ་མི་འབོར་མང་པོ་རེད། ང་རང་ཚོ་གི་མི་རིགས་དང་ང་རང་ཚོ་ངོ་བོ་བརླག་ཡ་དེ་དཀའ་ལས་ཁག་པོ་མི་འབོར་གི་ཆ་ནས་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་བོད་པ་ཉུང་ཤས་ཅིག་ཡོད་རེད། དེ་ད་ལྟ་ང་ཚོ་གི་ད་ཅིག་གཉེན་སྒྲིག་གི་ཐོག་ནས་དཔྱ་ཁྲལ་ལག་དེབ་འདི་ཚོ་གནང་བསྡད་པ་ཡིན་ན། མ་འོངས་པ་དངོས་གནས་རང་བཞིན་གྱི་ནེ་ཅུ་རལ་པ་ནི་སོགས་སུ་རང་བཞིན་གྱི་ང་རང་ཚོ་བོད་རིགས་བོད་པ་འདི་ཚོ་ཉུང་རུ་འགྲོ་བ་དང་། ཨ་ནི་དེ་འདྲའི་གཉེན་སྒྲིག་གི་བརྒྱུད་ནས་སླེབས་བྱ་རྒྱུ་དེ་མང་པོ་ཅིག་ཆགས་ན་འདི་ལ་ཐོབ་ཐང་དེ་ཡང་ཆ་ཚང་ཅིག་ད་དཔྱ་ཁྲལ་ལག་དེབ་ཡོད་ཚན་ཚད་ལ་བོད་པ་ཅིག་ཚོ་འོས་འཕེན་ཆོག་ཡ་དང་ད་དེ་ག་ནང་བཞིན་སྲིད་སྐྱོང་དང་ཆ་ཚང་ལངས་ཐུབ་པའི་ཐོབ་ཐང་ཡོད་དུས་འདི་དེ་ངས་ཉེན་ཁ་ཆེན་པོ་ཅིག་དང་འཐབ་རྩོད་ལ་གནོད་ཡས་ཀྱི་ལས་ཀ་ཅིག་རེད་བསམ་གྱི་འདུག་དེ་བཞིན་རྒྱབ་སྐྱོར་ཞུ་ཐུབ་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་དེ་བསྐྱར་བཅོས་ཅིག་གིས་བསྣམས་ཕེབས་རེད། ཟེར་འདིའི་ཐོག་ལ་ང་ཚོས་དེ་འདྲ་གོང་དུ་སྐུ་ཡོད་སྤྱི་འཐུས་གསུངས་པ་ནང་བཞིན་ང་ཚོའི་མི་རིགས་འདི་འཐབ་རྩོད་ཀྱི་མི་རིགས་ཅིག་དང་། ཨ་ནི་རྒྱལ་ཁབ་སླར་གསོ་གི་མི་རིགས་ཅིག་གི་དེ་འདྲའི་གནས་སྟངས་དེ་འདྲ་ཆགས་པའི་སྐབས་སུ། རང་དབང་ཡོད་པའི་གི་མི་རིགས་ཀྱིས་མི་རིགས་གཞན་ལ་ཐོབ་ཐང་སྤྲད་ཡ་དང་། ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ལ་འགྲོ་བསྡད་པའི་གི་མི་རིགས་ཀྱིས་མི་རིགས་གཞན་ལ་རང་དབང་སྤྲད་ཡ་ལ་ཏན་ཏན་ཁྱད་པར་ཡོད་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ང་ཚོས་ལས་དོན་འདི་ཚོ་ཨ་ནི་ཅིག་བཅའ་སྒྲིག་འདི་ཚོ་གཏན་འབེབས་བྱེད་པའི་སྐབས་སུ་གཟབ་གཟབ་ཏན་ཏན་བྱེད་དགོས་དེ་ག་རེ་ཟེར་ན་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་མི་རིགས་དེ་ག་པར་གནས་པ་ཡིན་ནའང་འདི་མཉམ་དུ་ཨ་ནི་འཐབ་རྩོད་དེ་གནས་ཀྱི་ཡོད་པ་སོང་ཙང་ཡང་དམངས་གཙོའི་སྒོ་ཡངས་པོར་ཕྱེ་བྱས་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་དམངས་གཙོའི་གི་ཐོབ་ཐང་གི་ཐོག་ནས་འཐབ་རྩོད་ཀྱི་དོ་ཕོག་འགྲོ་མི་སྲིད་པའི་གནས་ཚུལ་ བྱུང་སྲིད་པ་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ང་ཚོས་ཨ་ནི་ཅིག་དེ་འདྲ་དོན་ཚན་གསུམ་པ་ནང་གསེས་གསུམ་པ་འདི་སྒོ་མོ་ཡངས་པོར་ཕྱེ་བ་འདི་ལ་ཨ་ནི་ཅིག་དགོངས་པ་བཞེས་དགོས་འདུག་ཞུ་ཡ་ཡིན། ཚན་བརྒྱད་པའི་གི་གསུམ་པ་དེ་ནང་ཞུ་ཡ་ལ། ང་ཚོ་མང་པོ་ཅིག་གིས་སེམས་འཚབ་གནང་མ་དགོས་ཡ་དེ་མང་པོ་གནང་བསྡད་ཀྱི་འདུག་བསམ་གྱི་འདུག་སོ་སོ་མི་རིགས་ཉུང་ཉུང་རེད་གསུང་གི་ཡོད་རེད་དེ། མི་རིགས་ད་ག་རང་གི་རྒྱལ་ཁབ་གཞན་པ་གི་ཐོབ་ཐང་ལེན་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཡས་ག་འདྲ་ཅིག་ཏག་ཏག་བསྡད་ཀྱི་ཡོད་རེད། ཐོབ་ཐང་དང་ག་རེ་ཡིན་ནའི་ལེན་ནས་ཕེབས་བསྡད་ཀྱི་ཡོད་རེད། ཡིན་ནའི་གཉེན་སྒྲིག་གནང་ཚར་རྒྱུ་དེ་ཚོ་ལ་ང་ཚོ་ད་ལྟ་གཉེན་སྒྲིག་གསར་པ་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། གནང་ཚར་རྒྱུ་དེ་ཚོ་ལ་ཐོབ་ཐང་ཡོད་རེད་ཞུ་ཡིན། འདི་ཡིན་དུས་ང་རང་ཚོ་གི་སེམས་འཚབ་གཅིག་འདི་རེད་པ། ཁོ་རང་ཚོ་གིས་ང་ཚོའི་གི་ཆབ་སྲིད་ནང་ལ་འཛུལ། ཨ་ནི་སྲིད་སྐྱོང་བྱས། སྤྱི་འཐུས་བྱས་ལབ་ཡ་ཡོད་རེད་པ། འདི་ལ་ང་ཚོ་ལམ་ཁ་སྟོན་ཆོག་གི་རེད་བསམ་གྱི་འདུག་ད་ང་འདི་ལ་རྒྱབ་སྐྱོར་ཚད་མཐོ་པོ་ཞུ་ཡ་ཡིན། སྔོན་མ་ནས་ཞུས་བསྡད་ཀྱི་ཡོད་རེད་པ། ཚད་མཐོ་པོ་ཞུ་དགོས་ཡ་དེ་ག་རེ་བྱས་ནས་ཡིན་ལབ་ན། རྣམ་པ་ཚོ་གིས་དེབ་ལྗང་ཁུ་གནང་ནས། ཡིན་གཅིག་མིན་གཅིག་ཁོང་ཚོ་ལ་བཞེངས་ཡག་གི་ཐོབ་ཐང་འདི་མ་གནང་ནའི་འགྲིག་གི་རེད་ཞུ་ཡ་ཡིན། འོས་འཕེན་ཡག་གི་ཐོབ་ཐང་གནང་བྱས། འདི་འདྲས་ཀྱི་བསམ་བློ་ཅིག་བཏང་ན་ཡག་པོ་རེད་བསམ་གྱི་འདུག་ད་སོ་སོའི་གི་ལུང་པ་ག་པར་འགྲོ་ནའི་ཐོབ་ཐང་འདི་ལེན། ཨ་ནི་དངོས་གནས་ཁོ་རང་གཉེན་སྒྲིག་གནང་ནས་ང་རང་ཚོ་བཅའ་ཁྲིམས་ནང་ལ་ད་ལྟ་གཏན་འབེབས་ཡོད་རེད་པ། སྔོན་མ་ལོ་3་ཡོད་རེད། ད་ལྟ་ལོ་5་བཟོས་ཡོད་རེད། འདི་ལ་རང་བཞིན་གྱི་ཐོབ་ཐང་འདི་དགོས་རེད་བསམ་གྱི་འདུག་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་བསྐྱར་བཅོས་དོན་ཚན་བདུན་པའི་ནང་གསེས་གསུམ་པ་ལ་ཡ་དགག་པ་ཞུ་གི་ཡོད། དགག་པ་ཚད་མཐོན་པོ་ཞུ་གི་ཡོད། དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་ད་མང་པོ་ཅིག་མཁྱེན་གྱི་རེད། ད་ང་དང་པོ་སྤྱི་འཐུས་གསར་པ་ཡིན་པའི་སྐབས་སུ་གནད་དོན་འདི་དང་འབྲེལ་བའི་བགྲོ་གླེང་ཅིག་བྱུང་བ་རེད། སྐབས་དེ་དུས་ངས་དགག་པ་ཤུགས་ཆེན་པོ་ཞུས་པ་ཡིན། ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོས་མི་རིགས་བསྲེ་ལྷད་ཀྱི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་ང་ཚོ་བོད་མི་རིགས་རྩ་མེད་བཟོ་ཡག་གི་ཆེད་དུ་མི་རིགས་བསྲེ་ལྷད་ཀྱི་སྲིད་བྱུས་བེད་སྤྱོད་བཏང་ནས། བོད་པ་གཅིག་དང་མི་རིགས་གཞན་པ་གཅིག་གི་མཉམ་དུ་ཆང་ས་བརྒྱབ་པ་ཡིན་ན། དེ་ལ་མཐུན་རྐྱེན་ཤུགས་ཆེན་པོ་བསྐྲུན་ཡག་གི་སྲིད་བྱུས་ལག་བསྟར་བྱས་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་པ་ཡིན་ན་ཡང་། ད་ཁོ་གཞན་དབང་སྟབས་བསྟུན་གྱི་དབང་གིས་མི་རིགས་བསྲེ་ལྷད་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། ད་དེ་དཀའ་ལས་དངོས་ཡོད་གནས་ཚུལ་དཀའ་ངལ་དེ་ཡོད་རེད། ཡིན་པ་ཡིན་ན་ད་དེ་སོ་སོ་གང་ཟག་སོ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 འི་རང་དབང་རེད། ཡིན་པ་ཡིན་ན་དེ་རིང་ང་ཚོ་འདི་ནས་བཅའ་ཁྲིམས་ཀྱི་ནང་ལ་གཏན་འབེབས་ཅིག་བྱས་པ་ཡིན་ན། ང་ཚོ་མི་རིགས་བསྲེ་ལྷད་ལ་ཡ་མོས་མཐུན་ཡོད་པའི་སྲིད་བྱུས་ཅིག་བཏོན་པ་རེད། འདིའི་སྲིད་བྱུས་འདི་རྒྱ་ནག་གི་མི་རིགས་རྩ་མེད་བཏང་ཡག་གི་སྲིད་བྱུས་དང་གཅིག་པ་གཅིག་རྐྱང་ཅིག་ཆགས་འགྲོ་གི་རེད། སྔོན་མ་ང་ཚོ་རང་དབང་རང་བཙན་ཡོད་པའི་སྐབས་ཀྱི་གནས་སྟངས་ལ་ཆ་བཞག་ན། ང་ཚོ་མི་རིགས་རྩ་མེད་འགྲོ་ཡག་གི་ཉེན་ཁ་ཡོད་མ་རེད། མི་རིགས་རྩ་མེད་འགྲོ་ཡག་གི་ཉེན་ཁ་མེད་པ་སྐབས་དེ་ལ། ད་དུང་གཞན་དག་གི་མི་རིགས་ཚུར་བཀུག་ཡག་གི་ཆེད་དུ་མི་རིགས་གཞན་པ་ལ་ཆང་ས་རྒྱག་གི་གནས་སྟངས་དེ་ཡོང་གི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་མི་རིགས་རྩ་མེད་འགྲོ་ཡག་གི་ཉེན་ཁ་ཡོད་པའི་སྐབས་ལ། ཡང་དེའི་གནས་སྟངས་དེ་ལོགས་ཀ་ཆགས་འགྲོ་གི་རེད། ང་ཚོ་མི་རིགས་གཞན་ལ་ཡ་ཨ་ནི་མཉམ་དུ་བསྲེ་ལྷད་བྱེད་ཡ་ལ་ཁྲིམས་དང་སྒྲིག་གཞི་དང་སྲིད་བྱུས་ཀྱི་ཐོག་ནས་ལམ་ཁ་ཅིག་བཏོན་པ་ཡིན་ན། གཞིས་ལུས་སྤུན་ཟླ་ལ་ཚོར་བ་ཆེན་པོ་ཡོད་རེད། དེ་འདྲའི་གི་ཐོག་ལ་ཡ་དཔེ་དུ་ཚོར་བ་ཆེན་པོ་གནོན་བསྡད་མཁན་དེ་ཚོ་ལ་ཡིན་ན་ཡང་སེམས་ཕམ་ལ་དོགས་སྡུག་འགྲོ་གི་རེད། དེ་ཡིན་དུས་གང་ལ་སྔས་མ་ཡིན་ན་ཡང་དེ་ལ་དགག་པ་ཚད་མཐོན་པོ་རྒྱག་གི་ཡོད་ལ། ད་ལྟ་ཡིན་ན་ཡང་དགག་པ་ཚད་མཐོན་པོ་རྒྱག་གི་ཡིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་དོན་ཚན་བརྒྱད་པ་ཨང་གསུམ་པ་དེ་ཡུལ་མི་གི་ཐོབ་ཐང་ཡོད་ཡ་དེ་དེ་ཐོག་ལ་དགག་པ་ཞུ་གི་ཡོད། དགག་པ་ནང་ནས་དགག་པ་ཚད་མཐོ་པོ་རྒྱག་གི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ད་དེ་སྔ་ད་ལྟ་ཁ་སང་བརྗོད་པ་དང་པོ་ཐོག་ལ་དྲི་བ་དྲིས་ལན་གྱི་ཐོག་ནས་བཀའ་མོལ་མང་པོ་བྱུང་རེད། དེ་སྔ་ཚོགས་ཆུང་ཁག་གཉིས་བཙུགས་པ་དང་དེ་ཚོ་དགོས་པ་རྒྱུ་མཚན་གྱི་ཐོག་ནས་སྒྲིག་གཞི་དང་དེ་ཚོ་གཏན་འབེབས་བྱེད་མ་ཐུབ་པ་ཅིག་སོ་སོས་ངོས་འཛིན་བྱེད་ཀྱི་ཡོད། ད་ད་ལྟ་དེ་ང་རང་ཚོ་ལོ་5་ཅིག་ཡར་སྤར་བ་བྱས་འདུག་བཟོས་པ་ཡིན་ན། སྤྱིར་བཏང་མི་མང་དཀའ་ངལ་འདི་ང་ཚོ་གིས་ལྟ་དགོས་གལ་ཆེན་པོ་རེད་དེ། ཡིན་ནའི་ད་ལྟ་འདི་ཡུལ་མིའི་ཐོབ་ཐང་སྤྲད་འདི་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ལ་གནོད་ཡས་ཀྱི་གཞི་རྩ་ཅིག་མཐོང་གི་འདུག་རྒྱུ་མཚན་གང་ཡིན་ཞུས་པ་ན། ད་ལྟ་ང་ཚོ་སྐྱབས་བཅོལ་ཕྱིན་བསྡད་ཡོད་རེད། རང་བཙན་ཡོད་མ་རེད། སོ་སོ་ལ་རང་བཙན་མེད་པའི་སྐབས་སུ་ལ་མི་གཞན་ལ་ཐོབ་ཐང་ག་འདྲ་སྤྲད་ཐུབ་ཀྱི་རེད། འདི་འདྲའི་ཐོག་ནས་དགོས་པ་རྒྱུ་མཚན་ཆབ་སྲིད་དང་ག་རེ་གང་ཅིའི་ཐོག་ནས་འདི་སྤྲད་ན་འགྲིག་གི་མི་འདུག་འདི་དགག་པ་ཚད་མཐོ་པོ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་མི་མང་གིས་སྙན་ཞུ་མང་པོ་བརྒྱབ་རེད། སྒོ་རྩ་ལ་སླེབས་ཡོད་རེད། འདི་འདྲ་གསུང་གི་ཡོད་རེད་དེ། ཡིན་ནའི་མི་མང་གིས་བདེ་སྡུག་ཞུ་བ་ཙམ་གྱིས་ལམ་སང་ང་ཚོས་འཁྱེར་ཡོང་དགོས་ཀྱི་འདུག་མི་འདུག་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་བསམ། དེ་གནད་འགག་འདུག་མི་འདུག་དེ་འདྲ་ཡིན་དུས་ཙམ་པ་སོ་སོ་གིས་ཐག་གཅོད་བྱེད་ཡས་ཀྱི་དེར་རྐུབ་བཀྱག་དེ་གང་ཡོད་པ་ཡིན་དུས་དགག་པ་ཚད་མཐོ་པོ་བྱས་ནས་ཞུ་གི་ཡོད། དེ་སྤྲད་པ་ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ལ་སླར་དུ་ཞུ་གི་གནོད་ཀྱི་འདུག་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གསན་མཁན་འདི་ཚོས་གསན་བསྡད་ཡག་ཆེད་དུ་འདི་དང་པོ་ནས་མཐའ་གཅིག་ཏུ་དགག་པ་ཡོད་ཟེར་ཞུ་ཡ་ཡིན་ད། མཐའ་གཅིག་ཏུ་དགག་པ་ཡོད། དེ་ནས་འོག་མ་དོན་དག་ཤེས་ཡ་ལ། ད་ལྟ་གི་ལས་ཀ་དེ་ང་རང་ཚོ་གནས་ཡུལ་རྒྱ་གར་ལུང་པ་ལ་བསྡད་སྐྱབས་བཅོལ་ཞུ། དེ་ནས་ང་ཚོས་གཅིག་རག་གི་མི་འདུག་གནས་འགྲིག་གི་མི་འདུག་ཁ་བྲལ་ཚེ་རིང་ཟེར་ནས་རྒྱ་གར་གཞུང་ལ་སྐྱབས་བཅོལ་ཞུ། ཐུགས་རྗེ་གཟིགས་རོགས་གྱིས་ཟེར་འདི་འདྲ་ཞུ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཐུགས་རྗེའི་འོག་ལ་ད་ལྟ་བར་དུ་ང་ཚོ་གང་ལ་གང་འཚམ་ཞིག་འགྲོ་འདོད་རེད་ཟེར། དེ་ང་ཚོ་སྣང་བ་དག་ནས་ཡིན་གྱི་མ་རེད་ཟེར། ང་རང་ཚོ་སྐྱབས་བཅོལ་བ་རེད། ང་ཚོར་ཐོབ་ཐང་སྤྲད་ཡ་ག་རེ་ཡོད་རེད་ཟེར། དེ་འདྲའི་དཀའ་ངལ་ཡོད་པ་དང་ཁོ་རང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་འདོད་པ་ཡོད་པ་ཡིན་ན་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་བཟོས་ཡོང་ན་འགྲིག་གི་ཡོད་རེད་དེ། བོད་པ་ལ་རྒྱབ་སྐྱོར་བྱེད་ས་དང་ཤ་ཚ་བྱེད་ས་གི་ལམ་ཁ་དེ་ཆ་ཚང་ཡོད་བསྡད་པ་ཅིག་རེད་མ་གཏོགས་ཅི་ཡང་བཀག་ཡ་མ་རེད། འདི་ང་ཚོ་དཔེ་བརྗོད་རེད། ལྷ་རང་མགོ་མ་ཐོན་གོང་འདྲེ་ཤ་ཐག་རྒྱག་སོ་སོ་འགྲོ་སྟངས་རྩ་ནས་མ་ཤེས། འོ་འདི་ཡིན་དུས་ཙམ་པ་ལ་དེ་ང་རང་ཚོ་གི་འགྲོ་སྟངས་མེད་པ་ལ་མི་གི་འགྲོ་སྟངས་བྱེད་ཡ་དེ་ཡུལ་མི་གི་ཐོབ་ཐང་སྤྲད་འོང་ཟེར་ཡ་དེ་སྐད་ཆ་ཧ་ལས་པ་སྦོམ་པོ་རེད། ཡོང་ཡ་མེད་ཆོག་གི་སྐད་ཆ་རེད། འདི་མཐའ་གཅིག་ཏུ་དངོས་གནས་དགག་པ་ཡོད་ད། ཚད་མཐོན་པོ་དགག་པ་ཡོད། སེམས་གཏིང་ནས་དགག་པ་ཞུ་གི་ཡོད་ད། དེ་ང་ཚོ་དངོས་གནས་རྩ་དོན་ལ་གནོད་གི་འདུག་ད། རྩ་དོན་ལ་གནོད་ཡ་གི་ལས་ཀ་དེ་ང་ཚོ་ག་དུས་ཡིན་ན་ཅིག་གུ་ཡངས་པོ་ཡིན་མདོག་མདོག་དང་ཅིག་རྒྱ་ཆེན་པོ་ཡིན་མདོག་མདོག་བྱས་པ་དེ་གི་རྩ་བ་ཉིད་ནས་ཡོང་གི་མི་འདུག་འདི་ཚོ་དངོས་གནས་ང་ཚོ་ཡོང་ཡ་མེད་ཆོག་གི་ལས་ཀ་ཡིན། འདི་མཐའ་གཅིག་ཏུ་དགག་པ་ཞུ་གི་ཡིན། འདི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་བརྒྱད་པ་བོད་ཀྱི་ཡུལ་མི་གི་སྐོར་དེ་རེད། དེ་གི་ནང་གསེས་གསུམ་པ་དེ་ལ་རྩ་བ་ཉིད་ནས་འདོད་པ་མེད་ཞུ་ཡ་ཡིན། གང་ཡིན་ཟེར་ཞུས་པ་ཡིན་ན་ང་ཚོ་ད་ལྟ་སྐྱབས་བཅོལ་བ་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་གསུང་སྐབས་བྱས་པ་ཡིན་ན་ང་ཚོ་ཧ་ལམ་རང་བཙན་ཡོད་པའི་གནས་བབ་ཀྱི་ཐོག་ནས་བཀའ་མོལ་གནང་གི་འདུག་བསམ་གྱི་འདུག་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཧ་ལས་པ་སྐལ་བ་བཟང་པོ་རེད། རྒྱལ་ཁབ་གཞན་དག་གི་ཐོབ་ཐང་ཚང་མ་ང་ཚོས་ལེན་ཡ་དེ་ང་ཚོ་དགའ་དྲན་ནས་ལེན་གི་ཡོད་མ་རེད། ད་ང་ཚོ་ལ་ལུང་པ་མེད། ང་ཚོ་ལ་ས་སྤ་ར་གང་མེད་བྱས་ནས་ཨ་ནི་ཁྱེད་འུ་ཐུག་ནས་རྒྱལ་ཁབ་གཞན་དག་གི་སྐྱབས་བཅོལ་ནང་ལ་འཛུལ་ཨ་ནི་ཐོབ་ཐང་ལེན་གི་ཡོད་རེད། ང་ཚོ་ད་ལྟ་རང་བཙན་གྱི་གནས་བབ་ཀྱི་ཡོད་པ་ཡིན་ན་ཏན་ཏན་གྱི་ཕྱིའི་རྒྱལ་ཁབ་ཀྱི་མི་དེ་ཚོ་ལ་ཨ་ནི་ཆང་ས་བརྒྱབ་པ་ཡིན་ན་རེད། སྐྱབས་བཅོལ་ཡོང་མཁན་ཡོད་པ་ཡིན་ན་ང་རང་ཚོ་བོད་ཀྱི་དཔལ་ལྡན་ཚོགས་གཙོ་མཆོག་སི་ཊི་ཛན་དེ་འདྲ་གི་སྤྲད་ཆོག་ཡག་དངོས་གནས་གནས་བབ་ཀྱི་ཡོད་པ་ཡིན་ན་འཛམ་བུ་གླིང་གི་འགྲོ་སྟངས་ནང་བཞིན་ང་ཚོ་གི་བྱེད་ཡག་ལ་དགག་བྱ་ནམ་ཡང་མེད། ཡིན་ན་ཡང་ང་ཚོའི་གནས་བབ་དེ་ག་འདྲ་ཡོད་རེད། སོ་སོའི་གནས་བབ་དེ་སོ་སོ་གི་གནས་བབ་དེ་སོ་སོས་ཧ་གོ་དགོས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ། ང་ཚོ་ལ་ཐོབ་ཐང་སྤྲད་ཐུབ་ཡ་ག་རེ་ཡོད་རེད། ང་ཚོ་སྐྱབས་བཅོལ་གྱི་གནས་བབ་ཐོག་ནས་བསྡད་ཡོད་རེད། མི་རིགས་གཞན་པ་ལ་ང་ཚོ་ག་རེ་མཐུན་རྐྱེན་སྤྲོད་ཐུབ་ཀྱི་རེད་ད། འདི་མ་དགོས་ཡ་ཅིག་འདི་བ་ལ་ཁྱེར་ཏེ་འདུག་དེ་ཅི་སྟེ་གང་ལྟར་འདི་གི་བསྐྱར་བཅོས་བཏང་ཡ་དེ་ལ་ཨ་ནི་དགག་པ་མཐའ་གཅིག་ཏུ་ཡོད་ལ། འདི་སྐོར་ར་གཡས་ནས་རྒྱབ་གཡོན་ནས་གཡོན་ལ་གང་ལྟར་ཕར་ཕྱོགས་དེ་ལ་ནི་ཕན་ཐོགས་ཡ་གང་ཡང་བྱུང་མི་འདུག་དེ་ཅི་སྟེ་ཨ་ནི་འདི་དགག་པ་མཐའ་གཅིག་ཏུ་ཡོད་ཟེར་ཞུ་ཡ་ཡིན། དཔལ་ཚོགས་མཆོག་བཅའ་ཁྲིམས་བསྐྱར་བཅོས་དོན་ཚན་བརྒྱད་པའི་གི་ནང་གསེས་གསུམ་པ་གི་བསྐྱར་བཅོས་ཀྱི་ཚིག་བརྗོད་འདི་ཐོག་ནས་གལ་སྲིད་འདི་ལ་ད་ནི་གྲོས་ཚོགས་ནས་རྒྱབ་སྐྱོར་མ་བྱུང་ནས་མར་ཟགས་པ་ཡིན་ན། ཚིག་བརྗོད་རྙིང་པ་འདི་ལ་གང་ལྟར་དེ་འདྲའི་གཉེན་སྒྲིག་བྱས་བྱས་ལོ་གསུམ་བྱས་རྩིས་ཞིབ་བྱས་པ་དེ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་ལྟར་བཞུགས་ཆོག་ཟེར་ལ་བྱས། དེ་གི་ཆ་རྐྱེན་འདི་ད་དེ་སྔ་སྤྲད་ཚར་བ་རེད་ད། ཡིན་ན་དེ་ལག་བསྟར་བྱེད་ཐུབ་མ་ཐུབ་ཀྱི་གནད་དོན་གྱི་ཐོག་ནས་ད་ལན་ཚིག་བརྗོད་གསར་པ་འདིའི་ཐོག་ནས་འགྲོ་བ་ཡིན་ན་ལག་བསྟར་ཡོང་དགོས་རེད་བ། ད་ལན་བགྲོ་གླེང་གི་ལས་པའི་ཐོག་ནས་ཏན་ཏན་བཀའ་མོལ་གནང་མཁན་གྱི་ཀུན་སློང་ལ་ད་དོགས་པ་དང་བསམ་ཚུལ་རྩ་བ་ནས་ཞུགས་མེད། ཡིན་ན་སྐབས་རེ་བགྲོ་གླེང་གི་ཁྲོད་ནས་ཡང་གོ་ནོར་ཐེབས་བྱས་བསམ་ཚུལ་གསུངས་བསྡད་མཁན་དེ་འདྲ་འདུག་ད་ལན་སྤྱིར་བཏང་ད་ལྟ་ང་ཚོ་དོན་ཚན་གསུམ་པ་རེད། དོན་ཚན་དང་པོ་དང་གཉིས་པ་ལ་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་དེ་སྔ་ཡིན་པ་ག་ལ་ཚིག་བརྗོད་ཅིག་བཏང་བྱས་བཏང་ཚར་བ་རེད། དེ་འདྲའི་གི་གཉེན་སྒྲིག་བྱས་པ་དེ་ཁོ་ད་ཁོར་ཡུག་གི་གནས་སྟངས་ཅིག་འོག་ལ་ཨ་ནི་མི་སོ་སོའི་གི་འདོད་པ་གཞིར་བཟུང་ཡོང་གི་ཡོད་ཙང་། དེ་འདྲའི་གི་གཉེན་སྒྲིག་བྱས་པའི་གི་བུ་ཕྲུག་དེ་ཚོ་ལ་བུད་མེད་གཅིག་མཚུངས་ཀྱི་ཐོག་ནས་རོ། ཐོབ་ཐང་འདྲ་མཉམ་འགན་བཅའ་ཁྲིམས་ཀྱི་དེ་བསྐུལ་བཞག་ཡོད་རེད། གནང་བཞག་ཡོད་རེད། ཡིན་ན་ཡང་སྐབས་རེ་བགྲོ་གླེང་གི་ཁྲོད་ཀྱི་ཐོག་ནས་དེ་འདྲའི་གི་བུ་ཕྲུག་གི་ཚོགས་ནས་ཡང་གོ་ནོར་ཐེབས་བྱས་གནད་ཡོད་མི་སྣ། དེ་འདྲའི་གི་བུ་ཕྲུག་དེ་འདྲའི་ཁ་ཤས་གོ་ནོར་ཐེབས་བྱས་ཡང་མཆན་བརྒྱབ་བྱས་ང་ཚོ་ལ་བོད་པ་ནང་བཞིན་བརྩི་གི་མི་འདུག་ལབ་དེ་འདྲའི་གི་སྤྱི་ཚོགས་ནང་ལ་ཡོང་གི་འདུག་དེ་རྩ་བ་ནས་མ་རེད་ཞུ་ཡ་ཡིན། དེ་སོང་ཙང་ད་རིང་འདི་མ་འགྲོ་བ་ཡིན་ན། ད་རིང་དེ་བགྲོ་གླེང་བྱུང་བ་དེ་གནས་སྟངས་མང་པོ་ཅིག་འོག་ལ་གསུང་གི་ཡོད་རེད་དེ། དོན་དམ་པ་ལ་དེ་འདྲའི་གི་གཉེན་སྒྲིག་བྱུང་བྱས་དེ་ཚོ་གི་བུ་ཕྲུག་དེ་གཅིག་མཚུངས་ཀྱི་ཐོག་ནས་ཐོབ་ཐང་འགན་འདྲ་མཉམ་སྲིད་སྐྱོང་བཞག་ན་བཞེངས་ཆོག་པའི་གི་ཐོབ་ཐང་ཆ་ཚང་ཡོད་པ་ཅིག་ཡོད་རེད་ལ། འདི་ངོས་འཛིན་ཐོབ་དགོས་ཀྱི་རེད་བསམ་གྱི་འདུག་དེ་ཞུ་བའི་ཐོག་ནས་ཨ་འདི་ཚོགས་གཙོ་མཆོག་གནད་འགག་ཆེ་ཤོས་དེ་ད་ལྟ་ཚོགས་ཆུང་གི་ད་རིང་དེ་ཁྱི་སླེབས་པ་རེད། ཁྱི་སླེབས་པ་སྐབས་སུ་ལ་ནི་གནས་སྟངས་མང་པོ་ཅིག་ལ་ད་འདི་ཁ་ཚ་དགོས་གཏུགས་ཀྱི་དེ་འདྲས་ཅིག་གནད་འགག་ཅིག་མཐོང་གི་འདུག་གསུངས་པ་སྐབས་སུ་ལ་གནད་དོན་གལ་ཆེ་གཅིག་དེ་རྒྱ་གར་ནང་ལོགས་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་ང་ཚོ་སྐྱབས་བཅོལ་བ་མཉམ་དུ་ལ་བསྡད་བྱས་ར། སྤྱི་ཚོགས་ནང་ལོགས་སླེབས་བྱས། ཨ་ནི་གཅིག་མཚུངས་ཀྱི་འགན་འཁྱེར་བྱས། མཐའ་མ་ཡང་ཁོང་ཚོ་ལ་དབྱེ་འབྱེད་ཀྱི་རྣམ་པ་དེ་འདྲས་ཡོང་ཡས་ཀྱི་གནས་ཚུལ་དེ་འདྲས་ཚོར་གྱི་ཡོད་ས་རེད། དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་སྐྱབས་བཅོལ་གྱི་སྤྱི་ཚོགས་ཅིག་རེད། ད་ལྟའི་གི་སློབ་གྲྭ་ནང་ལོགས་ལ་གཟིགས་གནང་དང་། ང་རང་ཚོ་གི་སོ་སོ་གི་སྐྱབས་བཅོལ་གྱི་སྤྱི་ཚོགས་བོད་པ་ཙམ་མ་ཟད་ཧི་མ་ལ་ཡ་ཚུད་པའི་རོ་རྒྱ་གར་ཡུལ་མི་ག་ཚད་ལ་ང་ཚོ་མཐུན་འགྱུར་རྒྱག་ཐུབ་པ་དེ་རྒྱག་གི་ཡོད་རེད། ང་ཚོ་སྤོབས་པ་ཡོད་རེད། རྒྱག་ཐུབ་པ་དེ་ཞུ་གི་ཡོད་ད་ར། དེ་ཡིན་དུས་དེ་འདྲས་ཀྱི་ཡང་དབྱེ་འབྱེད་བྱེད་པ་རྩ་བ་ནས་མ་རེད། ཡིན་ན་སྐབས་རེ་བགྲོ་གླེང་གི་ཁྲོད་ནས་དེ་འདྲས་ཡང་བསམ་ཚུལ་དེ་འདྲས་སླེབས་སྲིད་པ་ཡོང་གི་འདུག་ད་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡོད་པའི་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཁ་ཤས་ཅིག་ངས་དེ་འདྲས་གོ་བྱུང་། མང་པོ་ཞིག་ད་གོ་མ་སོང་། ཁ་ཤས་ད་ཚོར་བ་གི་ཐོག་ནས་ཁོ་རང་ཚོ་སྔས་མ་ད་ལྟར་སྔས་མ་སྒྲིག་གཞི་བསྐྱར་བཅོས་མ་བྱས་གོང་ལ་ཨ་ནི་རང་དབང་ལག་དེབ་དང་རང་བཙན་ལག་དེབ་དེ་ཡོད་རྒྱུ་དེ་ཕར་ལེན་ཡོད་ཙང་དེ་འདྲས་ཀྱི་ཚོར་བ་གི་ཐོག་ནས་ཏོག་ཙམ་མ་བདེ་བ་ཚོར་མཁན་དེ་འདྲས་འདུག་ཡིན་ན་ཡང་ད་གང་ལྟར་ངས་ཞུ་ཡ་དེ་ད་རིང་གལ་སྲིད་འདི་མ་འགྲོ་བ་ཡིན་ན་སྐྱབས་བཅོལ་རྙིང་པ་གི་ཐོག་ནས་ལོ་གི་ཚད་གཞི་གི་ཐོག་ནས་ལོ་5་མ་རེད། ལོ་3་རེད། རེད་བ། ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་གཏན་འབེབས་གཞིར་བཟུང་བྱེད་དགོས་ཡོད་ལ་དེ་སྒྲིག་གཞི་དེ་བཟོ་ཐུབ་མེད་ཙང་ད་ལྟའི་གི་གནས་བབ་དེ་འདྲས་ཅིག་ལྷག་བསྡད་ཡོད་རེད། དེ་བགྲོ་གླེང་གི་ཆ་ཤས་ཐོག་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་གང་ལ་ཞུ་དུ་རྩིས་ཞུ་ཡིན། དེ་དོན་ཚན་གསུམ་པ་དེ་ལ་ཁ་ཤས་ཀྱིས་ཚད་མཐོན་པོ་སྒོ་ནས་དགག་པ་ཡོད་ལ་ཟེར། ངས་ཚད་མཐོན་པོའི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 ་སྒོ་ནས་དགག་པ་ཡོད་ཞུ་ཡ་ཡིན། གཞི་རྩའི་ཆ་ནས་གཅིག་ནས་ག་རེ་བྱུང་ཟེར་ན་སྤྱིར་བཏང་ང་ཚོ་བརྒྱད་པ་གཉིས་པ་འགྲོ་དགོས་རེད། བརྒྱད་པ་དང་པོ་ལ་ཚིག་ཤན་གྱི་ཐོག་ནས་བགྲོ་གླེང་རེད། བརྒྱད་པ་གཉིས་པ་དེ་བརྗོད་བྱ་གི་དོན་དུ་རྗོད་བྱེད་ཚིག་སྙིང་རྗེ་གི་ཐོག་ནས་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། མ་གཏོགས་འདི་ནང་ཚིག་འཁོད་པ་དེ་ལ་མ་གཏོགས་བགྲོ་གླེང་བཟོ་མི་ཆོག་པ་ཞིག་སྒྲིག་གཞི་གང་ཡང་བསགས་ཀྱི་མ་རེད། དེ་ཡིན་དུས་བསྐྱར་བཅོས་ལ་དང་བསྐྱར་བཅོས་ལ་བརྗོད་བྱ་གི་དོན་སྒོ་ལ་བགྲོ་གླེང་བཟོ་ཆོག་རེད། རྗོད་བྱེད་ཚིག་སྒོ་ནས་བགྲོ་གླེང་བཟོ་ཆོག་གི་ཡོད་རེད་མ་གཏོགས་འདིའི་ཚིག་གི་ངོ་གདོང་གཅིག་པོ་ལ་མ་བཤད་མི་ཆོག་ཡིན་ན། ཁྲིད་དུ་སྒྲིག་གཞི་གང་ཡང་བསགས་ཀྱི་མ་རེད། དེ་ཤེས་ལྡན་ན་བྱུང་། ཁྱད་པར་དུ་ནམ་རྒྱུན་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྤྱི་ཚོགས་ཀྱི་སྟེང་ནས་ལངས་ནས་སྣེ་ཁྲིད་མཁན་གཅིག་གིས་དེ་རིང་བཀའ་མོལ་ཅིག་ལ་ང་ཧ་ཅང་གི་བློ་ཕམ་ཞེ་པོ་བྱུང་། འདིའི་ནང་ལོགས་ལ་ག་རེ་ལབ་དགོས་རེད། བོད་མི་རིགས་གཅིག་དང་མི་རིགས་གཞན་པ་གཅིག་གི་གཉེན་སྒྲིག་བྱེད་ས་གི་གཞི་ཕོ་མོ་ཟེར་ན་དེ་ལོ་3་དགུ་ལྔ་གི་ནང་ལོགས་ལ་དེ་ནས་ཡུལ་མི་ཆགས་མ་ཆགས་བོད་ཀྱི་ཐོབ་ཐང་ཡོད་མེད་སྐད་ཆ་བཤད་རེད་མ་གཏོགས་ཁོ་གཉིས་སྤུ་གུ་དེ་ལ་ཐོབ་ཐང་ཡོད་མེད་སྐད་ཆ་རྩ་ནས་བཤད་གི་ཡོད་མ་རེད། དེ་གཉིས་སྤུ་གུ་དེ་ལ་བོད་ཀྱི་ཁོ་རང་ ག་དུས་བཟོ་འདོད་ཡོད་ན་འདོད་པ་ཡོད་ན་མི་རིགས་སུ་བཟོ་ན་འགྲིག་གི་རེད། བོད་པའི་པ་ཕ་བོད་པ་ནི་བོད་པ་བཟོ་ན་འགྲིག་གི་རེད། ཨ་མ་གཞན་མ་གཞན་མ་བཟོ་རྒྱུ་དེ་ལ་ཁོ་རང་གི་བོད་ཀྱི་རང་གི་སོ་སོ་རང་ལ་འདོད་པ་ཡོད་ན་བོད་པ་བཟོ་ཡི་ཐོབ་ཐང་ཆ་ཚང་ཡོད་རེད་མ་གཏོགས་སྤུ་གུ་ལ་སྐད་ཆ་མ་རེད། དེ་ཕུགས་མཐུན་འགྲོ་གི་མ་རེད། དེ་འདྲའི་ཞིག་གི་སྤྱི་ཚོགས་སྣེ་ཁྲིད་མཁན་གཅིག་གི་གོ་བ་དབུ་སྐྲ་འགྲོ་ན། མི་མང་པོ་ཕུགས་མཐུན་འགྲོ་ས་རེད་ད་ཟེར་རྩིས་ཞིག་འདེད་བྱུང་། དེ་ནས་གཉེན་སྒྲིག་བྱས་ཏེ་རང་དབང་རེད། དགག་བཞག་གང་ཡང་མེད། དེ་ལ་ཡང་རང་དབང་མེད་པའི་བཟོ་འདྲ་བཤད་ས། བརྒྱ་ཆ་100་གི་རང་དབང་རེད་ད། སོ་སོ་ག་རེ་སུ་ལ་གཉེན་སྒྲིག་བྱས་ན། ང་ཚོ་གི་དགག་པ་ཞུ་དགོས་ད་ག་རེ་བྱས་ཟེར་ན། རང་མི་རིགས་ལ་ཤ་ཚ་ཡོད་མཁན། བོད་མི་རིགས་ཀྱི་རྩ་དོན་ལ་བསམ་བློ་གཏོང་མཁན་ཡིན་ན་མི་རིགས་རྙོག་ཟིང་འགྲོ་གི་འདུག་མི་རིགས་རྙོག་ཟིང་འགྲོ་ན་ད་ང་ཚོ་འདན་པའི་འབྲུ་དང་དཔེར་ན་རྒྱ་གར་རང་ལ་རྒྱ་གར་ཁམས་པ་ཟེར་ཡ་འདྲ་བོ་བཟོ་འདྲ་བོ་འདུག་བ། དེ་ཚོ་གི་ཡིན་ཡ་དེ་ད་དེང་སང་ལབ་གི་འདུག་བོད་པ་བོད་རིགས་དབྱེ་བ་ཕྱེ་མཁན་གནད་དོན་ཆགས་འདུག་ད་བོད་པ་སུ་ལ་ངོས་འཛིན་བྱེད་དགོས་ཡོད། བོད་རིགས་སུ་ངོས་འཛིན། སྲིད་སྐྱོང་དང་ད་ཕན་དུ་དགོངས་ཐོག་གཡར་ཡ་དེ་ཚོ་ང་བོད་པ་མིན་བོད་རིགས་ལབ་མཁན་གནད་དེ་ད། མ་དགོངས་པ་ལོ་20་30་དེ་འདྲས་ཆགས་འགྲོ་གི་རེད། རྒྱ་ནག་ལ་ཡོད་བསྡད་པའི་དེ་ཚོ་གིས་ད་རུང་ལབ་གི་འདུག་པ་ཕ་ཨ་མ་བོད་པ་རེད་ཟེར་ཡིན་ན་ག་རེ་ལབ་ཡ་ཧ་གོ་མི་འདུག་ང་ཚོ་ཚང་མ་ཕྱི་རྒྱལ་ཕེབས་དུས་ཉིན་ཡོད། སྤུ་གུ་ཁ་ཤས་ཀྱིས་དབྱིན་ཇི་སྐད་རྐྱང་རྐྱང་སྐྱོར་གི་འདུག་མི་རིགས་སེམས་མྱོང་འགྲོ་ན་དེ་ལས་དེར་སྡུག་རུ་འགྲོ་གི་རེད། ང་ཚོ་དེ་གི་བོད་མི་རིགས་འདི་ལ་ཤ་ཚ་ད་ཡོད་རེད་ཟེར་ན་འགྲིག་གི་མི་འདུག་དེ་ཡང་ཁ་ཤས་ཡོད་མདོག་མདོག་གསུང་གི་འདུག་གང་ལྟར་ཡང་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་གསུང་བསྡད་པ་ཡིན་དུས་དེའི་ཐད་ནས་འདི་ལ་དགག་པ་ཞུ་བསྡད་དགོས་ཡོད་རེད་མ་གཏོགས། ཅིག་གཉེན་སྒྲིག་བྱེད་ཡ་ལ་རང་དབང་མེད་པའི་གི་བཟོ་བཀག་སྡོམ་ཡོད་པའི་བཟོ་འདྲ་བོ་མ་རེད། ཁྱད་པར་དུ་ང་ཚོ་འདི་གི་སེམས་འཚབ་བྱེད་ཡ་དེ་བཙན་བྱོལ་བོད་མིའི་གི་ལྟ་བུ་གཅིག་དེ་ལ་རྒྱ་ནག་ལ་ཁ་གཏད་བཅག་ནས་བཤད་དགོས། ཡང་ན་རྒྱ་ནག་ལ་ཁ་གཏད་བཅག་དེ་འདི་ན་ཚེ་རིང་བོ་ལ་དཔེ་ཟླ་བྲལ་བ་ཞིག་མ་རེད་ད། ཡང་ག་ཚོད་དཔེ་འདྲེན་ནས་ཡིན་མདོག་མདོག་གསུངས་སོང་བ་དེ་ནི་མ་རེད། རྒྱ་ནག་རང་གི་སྲིད་ཇུས་དེ། སྤྱིར་བཏང་ཕྱི་ལོ་1949་གི་སྔོན་ལ་རྒྱ་ནག་གི་སྲིད་ཇུས་ཀྱི་ག་རེ་ཡོད་རེད། གྲྭ་པ་ཨ་ནེ་ཆེད་དུ་གཉེར་ནས་ཆང་ས་རྒྱག་བྱས་ནས་རྒྱུ་མཚན་ཅི་རེད། རིག་གཞུང་ཆེས་རྩ་མེད་གཏོང་ཆེད་དུ། གྲྭ་པ་བླ་མ་གི་ཆོས་དད་རྩ་མེད་གཏོང་ཆེད་ཟེར་བ་རེད། ཕྱི་ལོ་2014-15་ལོ་ནས་བཟུང་ནས་རྒྱ་ནག་མི་རིགས་མི་འབོར་ཕོན་ཆེན་ཞིག་བོད་ལ་གནས་སྤོ་བྱས་ནས་མི་རིགས་ཟླ་སྒྲིལ་བྱས། མི་རིགས་ཟླ་སྒྲིལ་བྱས་ནས་དཔེ་ཚད་མཐོ་པོའི་སྒོ་ནས་རྒྱབ་སྐྱོར་བྱས། དངུལ་སྤྲད། ཁང་པ་སྤྲད། མི་རིགས་མཐུན་འགྱུར་དང་མཐུན་སྒྲིལ་བྱེད་ཡག་གི་ཞི་བའི་རེ་ཟེར་གྱི་དེ་ཚོ་དམིགས་ངེས་ཅན་ཧ་གོ་ཐུབ་ནས་ཧ་གོ་དགོས་རེད། ཁྱད་པར་དུ་གང་ལ་རྩིས་གསུངས་སོང་། ད་དེར་དཔེ་ཞི་བའི་རེ་རྒྱབ་སྐྱོར་ཡོད་ལབ་སོང་། ཁ་སང་སྔོན་མ་ང་ཚོ་ཤ་སྤྲི་ག་རེ་དེ་ཤ་ངའི་ལག་དེ་ཡར་སྤར་ནས་ནང་མི་གཅིག་བསྐོས་ཤེར་དེ་མང་དྲགས་ཚེམས་སུ་དགག་པ་རྒྱག་ཉེ་དྲགས་རེད། བོད་ཤ་ཚ་ཡོད་ས་རེད་པས་དེ་ཚོ་དྲག་གི། ལའོ་ད་དུས་ཚོད་རྫོགས་ན་སོང་། བ་དེ་ཚུགས་ཚུགས་བྱས་ང་རྒྱལ་བ་སེམས་དཔའ་གི་མགོ་ནས་ལག་པ་བཅག་ཡོད། ད་རེས་དེ་ཤི་བོའི་མགོ་ནས་ལག་པ་བཅག་རེད་བ། སྐར་མ་5་གཅིག་གཅིག་ཡིན་གྱི་རེད་བསམ་གི་འདུག་དེ་ཡིན་དུས་ཁ་སང་སྔོན་མ་ག་རེ་གསུངས་རེད། ང་ཚོ་ཤ་སྤྲི་ལག་དེ་དེ་ལ་ཡར་སྤར་འོང་དུས་ནང་མི་རེ་རེ་ག་རེ། 1000 1000་ཡིན་ན་500་ང་ནས་གཅིག་སྤར། ད་ང་ཚོ་ནང་མི་བཞི་ཡོད་རེད། བཞི་གི་དེ་ནས་4000་སྤྲད་དགོས་ཀྱི་འདུག་ཙང་། སྡིངས་ཆ་ཆེན་པོ་འདི་ནང་དགག་པ་སྐྱེས་སོང་། ད་དེ་ཚོ་དེ་ལ་མི་རིགས་ལ་ཤ་ཚ་ཡོད་ས་རེད་པས། བཙན་བྱོལ་བོད་མིའི་གཞུང་ལ་ཤ་ཚ་ཡོད་ས་རེད་པས། ད་དེ་རིང་གཉེན་སྒྲིག་དགོས་ཤེས་རེད་གི་རང་དབང་རེད་ཟེར་ཅི་ཅི་ཅི་ཟེར་བཤད་ཀྱི་འདུག་དེ་ཚོ་གི་བཤད་མཁན་དེ་ཚོ་ངོ་མ་ཚ་ན་ང་ཉེས་ཁེ་ངོ་ཚ་གི་འདུག་ཞུ་ཡ་ཡིན། མི་རིགས་ལ་ཤ་ཚ་མེད་མཁན། མི་རིགས་ལ་བདེ་སྡུག་ལ་བསམ་བློ་མི་གཏོང་མཁན། དེ་ཚོ་རེད། དེ་རིང་ཚད་མཐོན་པོའི་སྒོ་ནས་འདི་ངོ་རྒྱ་ཆེ་མི་ཚོ་ཞུ་དགོས་ཡ་དེ། དེ་རིང་འདི་ལ་རྒྱབ་སྐྱོར་བྱེད་མཁན་གྱི་རིགས་གཅིག་གཉེན་སྒྲིག་བྱས་རོགས་རང་དབང་རེད་ལབ་མཁན་དེ་བོད་བསྟན་པ་ཆབ་སྲིད་ལ་བསམ་བློ་མི་གཏོང་གི་རེད། མི་རིགས་ལ་ཤ་ཚ་མེད་མཁན་རེད་ཟེར་ངས་ཚད་མཐོན་པོའི་སྒོ་ནས་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཞུ་འདོད། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པའི་ནང་གསེས་གསུམ་པ་ལ་ཨ་ནི་བསམ་འཆར་ཁ་ཤས་བཞེས་ཡོད། ད་འདི་ལོ་གསུམ་ཡིན་ན་འདྲ་ལྔ་ཡིན་ན་འདྲ་གང་ལྟར། ང་ཚོ་མི་རིགས་སྲུང་སྐྱོབ་དང་འབྲེལ་བ་གལ་ཆེན་པོ་ཅིག་ཆགས་འདུག་བསམ་གྱི་འདུག་རེད་མ་གཏོགས་ང་ཚོ་གང་ཟག་འགའ་ཞིག་དང་གཞོན་སྐྱེས་འགའ་ཞིག་ལ་ཕོག་ཐུག་འགྲོ་གི་འདུག་ཟེར་ནས་ང་རང་ཚོ་མི་རིགས་སྲུང་སྐྱོབ་དེ་ཕར་བཞག་ན་ད་ལྟ་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ཚོ་གལ་ཆེན་པོ་དགོས་རེད་མ་གཏོགས་ང་ཚོ་ཅིག་དེང་རབས་ཀྱི་བསམ་བློ་ཡོད་མདོག་མདོག་དང་སྤྱི་ཚོགས་ལ་ཅིག་ཁ་ལོ་ཕར་འཁོར་ཁ་འཁོར་ནས་ཅིག་ཞུ་ཡིན་མདོག་མདོག་ཡིན་ད་ན། ང་རང་ཚོ་མི་རིགས་དེ་བརླག་ཚར་བའི་ཕ་རོལ་ན་ང་ཚོ་ལ་གཞོན་སྐྱེས་ཡོད་ན་ཕན་ཐོགས་མ་རེད། དེ་ནས་གང་ཡང་ཕན་ཐོགས་མ་རེད། དེ་དོན་དམ་པ་ལ་ང་རང་ཚོ་མི་རིགས་འདི་སྲུང་སྐྱོབ་བྱེད་དགོས་དེ་ང་ཚོ་ཚང་མའི་འགན་རེད། ཡིན་ན་ཡང་ང་ཚོ་སྲུང་སྐྱོབ་བྱེད་ཐུབ་དང་མི་ཐུབ་ཡང་གནད་འགག་ཁ་ཁ་ཅིག་རེད་མ་གཏོགས་ང་རང་ཚོ་འགན་འཁུར་དགོས་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་འདི་དེ་རིང་འདི་ནས་ང་ཚོ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། དེ་ཡང་ནི་མི་རིགས་སྤྲེལ་ལད་ཀྱི་ཆེད་དུ་སྦྱོང་བརྡར་སྤྲད་ཀྱི་ཡོད་ན་མ་གཏོགས་འདིའི་སྒང་ལ་གཞན་པ་སྦྱོང་བརྡར་འགྲོ་ཡ་གི་ལམ་ཁ་ཅིག་མི་འདུག་ཟེར་དེ་ཅིག་ཞུ་དགོས་བྱུང་། དེ་ནས་གཞན་པ་གཅིག་ལ་ངས་ཁ་སང་ཡང་གྲོས་ཚོགས་ར་བ་འདིའི་ནང་ལ་གཅིག་ཞུས་པ་ཡིན། ང་ཚོ་ཕྱི་ལོགས་ལ་འགྲོ་བའི་གནས་སྐབས་ན་ང་རང་ཚོ་ལ་ག་རེ་ཟེར་དགོས་འདྲི་གྲོས་ཚོགས་འཐུས་མི་ཡིན་ན་འདྲ་རྒྱབ་སྐྱོར་གནང་མཁན་ཁ་ཤས་ཀྱིས་གསུང་གི་འདུག་ཁྱོད་རང་ཚོ་ད་ལྟའི་སྐབས་ལ་སྐྱབས་བཅོལ་བ་ཅིག་ཡིན་པ་དང་མི་རིགས་ཀྱི་འཐབ་རྩོད་ཅིག་ཡིན་པ་ངོ་ཤེས་པའི་ཐོག་ནས། ཨ་ནི་ཕྱག་ལས་གནང་དགོས་རེད་མ་གཏོགས་རང་བཙན་ཡོད་པའི་ག་རེ་ཟེར་དགོས་འདྲི། མི་གཅིག་གིས་ཡིན་ན་འདྲ་གི་རང་བཙན་ཡོད་པའི་རྒྱལ་ཁབ་ཅིག་གི་མི་གཅིག་གི་བསམ་བློ་བཏང་བ་ཡིན་ཅིག་བཤད་བསྡད་པ་ཡིན་ན་ད་ལྟ་ཆགས་ཀྱི་མ་རེད། ཡིན་པ་ཡིན་ན་ཁྱོད་རང་ཚོ་ཁ་བརྡ་ཡོད་ཀྱི་མ་རེད། ངས་ཁ་སང་འདི་ན་བཤད་ཁྱོད་རང་ཚོ་ཅིག་གི་སྤྲེལ་གྱི་རིགས་རེད་ཟེར་གི་ཡོད་རེད་བ། དེ་ཡིན་དུས། ཁྱོད་རང་ཚོ་མི་ཟེར་ཡ་དེ་ང་ཚོ་བོད་པ་སྐྱབས་བཅོལ་བ་དེ་ཚོ། དངུལ་གཅིག་མཐོང་སོང་བའི་སྐབས་ལ་ཁ་རྒན་གཞོན་ན་མི་འདུག་སྐྲ་སེར་པོ་དང་ནག་པོ་ཁྱད་པར་ཡང་མི་འདུག་མིག་སྔོན་པོ་དང་དཀར་པོ་ཁྱད་པར་མི་འདུག་དེ་ཡིན་དུས་མི་རིགས་གཞན་པ་གཅིག་དང་མི་རིགས་སྤྲེལ་ལད་བྱེད་ཡ་ལ་ཚམ་ཚོམ་མི་འདུག་དེ་འདྲ་ཡིན་ན་ཁྱོད་རང་ཚོ་དེ་བསམ་གཞིག་བཏང་ཐུབ་པ་ཡིན་ན། ཁྱོད་རང་ཚོ་ད་ལྟའི་གནས་སྐབས་ན་སྐྱབས་བཅོལ་བའི་གནས་བབ་དེའི་སྒང་ནས། རང་བཙན་དང་དེ་འདྲ་བའི་གནས་བབ་མ་བྱུང་ན་མི་རིགས་སྲུང་སྐྱོབ་དང་ཁྱོད་རང་ཚོ་ལ་ཅིག་ག་རེ་ཟེར་དགོས་འདྲ་ཅིག་རང་དབང་སོ་སོ་ལ་རང་དབང་ཡོད་པའི་གནས་བབ་དེའི་སྒང་ནས་དེ་སི་འགན་འཁུར་དགོས་རེད་བ། མ་ད་ལྟ་རང་བཙན་ཚོ་ང་ཚོ་ཅིག་གི་ཐལ་མོ་བརྡབ་དགོས་ན་ལག་པ་གཉིས་དགོས་རེད་མ་གཏོགས་དཀའ་ལས་ཁག་པོ་རེད་ད། ཡིན་ན་ཁྱོད་རང་ཚོ་མི་རིགས་རང་གི་སྐད་དང་ཡི་གེ་རིག་གཞུང་མི་རིགས་སྤྲེལ་ལད་ལ་སོགས་པ་ལ་དེ་སི་ཅིག་བཀའ་སློབ་གནང་ནས་ལམ་སྟོན་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ཁོང་རྣམ་པས་ང་ཚོ་ལ་ཟེར་ལམ་སྟོན་གནང་གི་འདུག་དེ་ཚོ་ངས་ཞེ་པོ་གལ་ཆེན་པོ་རེད་བསམས། རེད་མ་གཏོགས་མི་རིགས་ཟེར་གྱི་འདི། འགྲོ་བ་མི་སུ་ཡིན་པ་ཡིན་ན་འགྲོ་བ་མིའི་རིགས་ཡིན་པ་ཡིན་ན་འདྲ་དོ། ཐ་ན་སེམས་ཅན་ཁྱི་དང་ཕག་པ་ཡན་ཆད་ཡང་སོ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 འི་ཁོར་ཡུག་ཅིག་ན་འཚོ་གནས་བྱས་བསྡད་ཡོད་རེད་མ་གཏོགས། ད་ངས་མིང་མང་པོ་ཅིག་བཤད་ད་ན་ཏག་ཏག་ཆགས་ཀྱི་མ་རེད་མ་གཏོགས་རེད་བ། སེམས་ཅན་ཐ་ན་སེམས་ཅན་ད་ལྟ་བྱེད་རྒྱུ་ཁྱི་དང་ཕག་པ་ལ་སོགས་པ་སོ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 ་གི་འཚོ་གནས་དང་སོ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 འི་ཁོར་ཡུག་ན་འཚོ་གནས་བྱས་ཡོད་མ་གཏོགས་གཞན་པ་བྱེད་ཀྱི་ཡོད་མ་རེད། ང་ཚོ་འགྲོ་བ་མི་ཟེར་ཡ་དེ་སྨྲ་ཤེས་དོན་གོ་མིའི་རིགས་སུ་གྱུར་པ་ཡིན་ཟེར་ཡ་དེ་ནང་བཞིན་ང་རང་ཚོ་བོད་པ་ཟེར་ཡ་གདོང་དམར་བོད་པ་ཚང་དེ། སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བྱེད་མཁན་གྱི་མི་རིགས་ཅིག་ཡིན་ཟེར་དགོས་རེད་བ། དེ་ག་ནང་བཞིན་ཁ་སང་དེ་རིང་རྒྱ་ནག་གི་ཡང་ནི་རིགས་རྫས་བསྡུ་ལེན་ལ་སོགས་པའི་སྐབས་ལ། ང་ཚོ་བོད་ཀྱི་ཁྲག་རྒྱུན་དེ། མི་རིགས་གཞན་ལ་མེད་པ་གི་དེ་འདྲ་བའི་ཅིག་ཁྲག་རྒྱུན་གཙང་མ་ཅིག་དང་། ཁྲག་རྒྱུན་དེའི་མི་རིགས་དེ་ཡང་ནི། སྤོབས་པ་དང་ལྡན་པ་ཅིག་པཎ་ཆེན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ལས་ལ་བརྩོན་ཞིང་དཔའ་ངར་སྙིང་སྟོབས་དང་ལྡན་པ་ཅིག་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་ཆེད་དུ་ང་རང་ཚོའི་རིགས་རྫས་ཡང་བསྡུ་ལེན་བྱས་ནས་མི་རིགས་གཞན་པ་ཁོ་རང་ཚོའི་མི་རིགས་ནང་མར་བླུག་གི་ཡོད་རེད། དེ་འདྲ་ཡིན་པའི་སྐབས་ལ་ང་ཚོ་ལ་རང་དབང་ད་རུང་ཡང་ཅིག་སྣང་བ་འདྲ་ཞིག་སྐྱེས་ནས་སྣང་བ་འདྲ་བཏགས་ནས་ཅིག་དགོས་མི་དགོས་ཚང་མ་འདི་ནང་བླུག་ཡོང་བསྡད་ན། དེ་ནས་དངོས་གནས་གཞིས་ལུས་རྒྱ་ཆེའི་མི་མང་ཡང་སེམས་ཤུགས་ཏན་ཏན་ཆག་གི་རེད་ད། མི་གཅིག་དང་གཉིས་ཤིག་གིས་ཅིག་སྤོབས་པ་ཆེན་པོ་འགྲོ་ཁ་ཤུགས་ཆེན་པོ་འགྲོ་ཅིག་བླུག་བཤད་པ་ཚང་མ་དེ་འདི་ནང་བླུག་བསྡད་ན་ཏག་ཏག་མ་རེད། འོ་ངས་དེ་ལ་དགག་པ་རྒྱབ། བཅའ་ཁྲིམས་དོན་ཚན་བརྒྱད་པའི་གི་ནང་གསེས་གསུམ་པའི་བསྐྱར་བཅོས་ལ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡ་ཡིན། འདི་ཞུ་བའི་རྒྱུ་མཚན་དེ་གཅིག་ཞུ་ན་བསམ་སོང་། གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བསམ་ཚུལ་ཞུ་བ་དེ་ལ་ངེད་ཀྱིས་དགག་པ་གང་ཡང་ཞུ་ཡ་མེད། ཡིན་ནའི་བཅའ་ཁྲིམས་ནང་ལོགས་ལ་ཐོབ་ཐང་དེ་སྔོན་ནས་བཀོད་ཚར། འདི་བཀོད་ཡ་དེ་ལག་བསྟར་ག་འདྲ་བྱེད་མ་བྱེད་སྒང་ལ་དྲི་བ་ཅིག་ཆགས་འདུག་ར། ལག་བསྟར་བྱས་ཏེ་ད་ལྟ་འགག་བསྡད་ཡོད་ཀྱི་རྣམ་པ་ཞིག་འདུག་དེ་འདི་སྐབས་ལ་འདི་བཀོད་ཡོད་ཀྱོག་དེ་འགྲིག་མ་འགྲིག་དང་འདི་འདྲའི་སྒང་སྐད་ཆ་འདི་ད་ལྟ་ག་འདྲ་ཡིན་ན་བསམ་ནས་ཅིག་བསམ་ཚུལ་ཅིག་སླེབས་སོང་ར། འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་འདི་དང་མཉམ་དུ་འདི་རུ་ཆགས་འདུག་ར། ད་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་དུས་སྐབས་ལ། གཉེན་སྒྲིག་བྱེད་མཁན་གྱི་ད་ནང་མི་གཅིག་ནས་རེད། ཁ་སང་ད་ལྟ་ཚོགས་ཆུང་གིས་འགྲེལ་བཤད་ཅིག་བསྐྱོན་སོང་ར། འདི་ནང་མི་གཅིག་ནང་ལོགས་ལ་ནང་མི་གཅིག་ཚུད་མ་ཚུད་སྒང་སྐད་ཆ་བཤད་སོང་། འདི་ཕྱོགས་གཅིག་ནས་གལ་ཆེན་པོ་ཞིག་མཐོང་སོང་ར། འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། འདི་དང་མཉམ་དུ། ད་ལྟ་ང་ཚོ་འཐབ་རྩོད་དང་འདི་འདྲའི་བསམ་བློ་བཏང་བའི་སྐབས་ལ་ང་ཚོ་གང་མང་མང་ཅིག་མཉམ་དུ་ཁྲིད་ཐུབ་ཡ་དེ། ཨ་ནི་གཉེན་སྒྲིག་བྱེད་པའི་གི་ནང་མི་དེ་ནས་ཁྱོ་ག་ཡིན་ནའི་རེད། སྐྱེ་དམན་ཡིན་ནའི་རེད། དེ་བོད་པ་ལ་ཤ་ཚ་ཅིག་ཆགས་ཡ་གི་ལམ་ཁ་ཅིག་ང་ཚོ་བཟོ་ཡ་གི་འདི་ཅིག་མཐོང་གི་འདུག་ར། འདི་འདྲའི་བྱུང་དུས་སྐབས་ལ་འདི་ད་ཕྱོགས་གཅིག་ནས་འདི་ལག་བསྟར་བྱེད་སྟངས་སྒང་ལ་དྲི་བ་ཅིག་སླེབས་ཀྱི་འདུག་ག་འདྲས་ལག་བསྟར་བྱེད་དགོས་མེད། དཔེ་མཚོན་ཞུས་ན་ཨ་རིའི་ནང་ལོགས་ཡིན་ན་ཁྱེད་རང་འདི་ཞུ་ར། ང་ཚོ་ naturalized citizen དང་ citizen by birth དེ་འདྲས་བྱུང་དུས་སྐབས་ལ་འདི་ལ་ཡང་ཐོབ་ཐང་མི་འདྲ་བ་ཁ་ཤས་ཅིག་ཡོད། དེ་འདྲས་ཀྱི་ཡང་ལག་བསྟར་བྱེད་སྟངས་དེ་ག་འདྲས་བྱེད་དགོས་མ་བྱེད་ལབ་དེ་ལ་ང་ཚོ་འདི་བགྲོ་གླེང་ཡིན་ནའི་རེད། དེ་ཁྲིམས་འཆར་ཅིག་ཡིན་ནའི་རེད། དེ་ཡང་འགྲོ་སྟངས་ཅིག་བཟོ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ཡིན་ནའི་འདི་ད་ལྟ་བཅའ་ཁྲིམས་ནང་བཀོད་ཚར་ཀྱོག་ཅིག་ལག་བསྟར་བྱེད་མ་ཐུབ་པ་བྱེད་དུས་སྐབས་ལ་འདི་ཡང་ང་ཚོ་གི་བགྲོ་གླེང་ནང་ལོགས་ཡིན་ནའི་རེད། འདི་ཡིན་དུས་སྐབས་ལ་ད་ཕྱོགས་གཅིག་ནས་འདི་ལག་བསྟར་བྱེད་ཀྱི་རྒྱབ་སྐྱོར་ཞུ་ཡ་ཡིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་བརྒྱད་པའི་ནང་གསེས་བཞི་པ་ལ་གསུམ་པ་དེ་ལ་རྒྱབ་སྐྱོར་ཞུ་ཡ་ཡིན། རྩ་བའི་སྒང་ནས་ད་མང་པོ་ཅིག་བཀའ་མོལ་གསུངས་ཚར་ཙམ་པ་སོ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 ་གི་དགོངས་ཚུལ་དེ་གསུངས་པ་རེད། དེ་ལ་ཅིག་དགག་བྱ་དང་འདྲ་སྐྱེ་དགོས་ཀྱི་མེད། ཡིན་པ་ཡིན་ན་ད་ད་ལྟ་ང་ཚོ་འདི་སུ་ཚང་མ་ལ་བསམ་བློ་ག་རེ་གཏོང་གི་འདུག་ལབ་ན། ད་དེ་འདྲ་རེད་བ། གཅིག་དེ་ང་རང་ཚོ་ད་ལྟ་བོད་པ་ནང་ལོགས་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལྟ་བུ་ལ་མི་རིགས་གཞན་པ་ག་རེ་ཟེར་དགོས། ད་རྒྱལ་ཁབ་གཞན་པ་གི་ཐོབ་ཐང་ལེན་བྱས་ཨ་ནི་ཕ་གིའི་ནང་ལོགས་ལ་དེ་ད་ག་རེ་ཟེར་དགོས། ཆབ་སྲིད་པའི་ནང་ལོགས་ལ་ཡར་འཛུལ་ཡ་ད་དེ་འདྲ་མང་པོ་ཞིག་འགྲོ་བསྡད་ཡོད་རེད་བ། དེ་བསམ་པ་ལ་ད་གིན་སྒང་ནས་ཅིག་གསུངས་སོང་། ཡང་འདི་མ་འོངས་པ་ལ་ཅིག་དེ་འདྲ་གོ་སྐབས་དེ་སྤྲད་པ་ན་ཡང་ཚུར་ང་ཚོའི་ཆབ་སྲིད་ནང་ལོགས་འཛུལ་ཡ་དེ་ཚོ་ལ་ཅིག་འགྲིག་གི་མ་རེད། དེ་ཁྲིམས་བཟོ་དགོས་མདོག་མདོག་བྱས་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གི་འདུག་ག་རེ་བྱས་ན་ང་རང་ཚོ་ཕར་གོ་སྐབས་ལེན། ཕར་ཕྱོགས་གོ་སྐབས་ལེན་ཆོག་གི་ན་ཚུར་ཕྱོགས་གོ་སྐབས་དེ་ངེས་པར་དུ་སྤྲོད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་ཡ་ཅིག་དང་། དེ་ནས་ད་འདི་ག་རེ་ཞུ་དགོས་རེད། རྩ་བའི་ད་གིན་སྒང་ནས་གསུངས་སོང་། ད་འདི་ནང་ལོགས་ལ་སྤྱིར་བཏང་འདི་ག་རེ་ཟེར། ངེས་པར་དུ་ཞུགས་དགོས་དེ་འདྲ་སྐད་ཆ་མི་འདུག་ད་སོ་སོ་འདོད་པ་ཡིན་ན་ཞུགས་ཆོག་གི་རེད་ལབ་ཡ་ཞུ་རོགས། འདི་ཞིག་དེ་དང་པོ་ནས་བཅའ་ཁྲིམས་ནང་ལོགས་ལ་འདི་ཞུ་བའི་གི་ཐོབ་ཐང་སྔོན་མ་ནས་སྤྲད་ཚར་རྒྱུ་ཅིག་ཨ་ནི་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ད་ཁྲིམས་འདི་ལག་བསྟར་བྱེད་སྟངས་ནི་སྒྲིག་གཞི་དེ་གཏན་འབེབས་བྱེད་དགོས་ལབ་ནས་འདུག་སེ་ལྷག་བསྡད་རྒྱུ་ཞིག་རེད་དོ། འདི་བསམ་པ་ལ་སྔོན་མ་འདི་བཟོ་དུས་བསམ་པ་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ཡོད་ཀྱི་རེད། ད་ག་ནང་བཞིན་ད་རེས་ཀྱི་ཨ་ནི་ཚོགས་ཆུང་ངོས་ནས་བས་འདི་དགོངས་པ་རྒྱ་ཆེན་པོ་བཞེས་ཡ་མ་སྐད་ཆ་མང་པོ་ཞིག་དྲིས་ནས་ནི་འཁྱེར་ཡོང་བ་ཅིག་ལ་སོ་སོ་རུ་འདི་ངོས་འཛིན་ཞུ་དགོས། འདི་ཅི་བསམ་པ་ལ་འདི་གི་ཡང་ཅིག་མི་རིགས་གཞན་པ་དེ་ང་རང་ཚོ་བོད་མི་ལ་ཞུ་བ་ཡིན་ན་ད་ག་རང་གི་དེ་མི་རིགས་ཉམས་སད་འགྲོ་ཡ་ད་དེ་ཞིག་མང་པོ་ཞིག་ག་རེ་ཞུ་དགོས་རེད། ང་རང་ཚོ་བོད་པ་ཅིག་མི་རིགས་རྩ་གཏོར་འགྲོ་ཡ་དེ་ཚོ་ འགྲོ་གི་ལ་དེ་ཡང་ཏག་ཏག་ཞིག་ག་འདྲ་ཡིན་ན། ད་རྩ་བའི་ང་རང་ཚོ་སྔོན་མ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ནས་ད་ག་རང་ད་ང་རང་མི་རིགས་གཞན་པ་མཉམ་དུ་ཆང་དེ་གཉེན་སྒྲིག་ད་བྱས་པ་རེད་བ། དེ་འདྲ་ད་ལྟ་ང་རང་ཚོ་བོད་པ་མི་རིགས་དེ་ནི་གནས་བསྡད་ཡོད་རེད། དེ་བསམ་པ་ལ་ཨ་ནི་འདི་ངེས་པར་དུ་འགྲོ་ཡ་ལ་སོ་སོ་རྒྱབ་སྐྱོར་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ཚོགས་ཆུང་གིས་མི་རིགས་གཞན་དག་མཉམ་དུ་ལ་ཡ་ཆང་ས་རྒྱག་མཁན་དང་འབྲེལ་བའི་ཐོག་ནས་གནད་དོན་ཅིག་ཡར་འཁོད་པ་རེད། ནི་དེ་གི་སྐོར་ལ་ཡ་རྩ་བའི་ང་ཚོ་ཚོགས་ཆུང་གི་ཁོངས་ནས་སླེབས་པ་དེ། ད་ལྟ་རྒྱབ་ལྗོངས་ཁ་ཤུགས་དང་མི་མང་གི་སྙན་ཞུ་རེད་ཟེར་བ་ཚང་ང་ཚོས་འཁོད་ཡོད་མ་རེད། ང་ཚོས་དེ་འདྲའི་ཐག་གཅོད་བྱེད་པའི་སྐབས་ལ་ང་ཚོ་ཤེས་ཡོན་གྱི་བགྲོ་གླེང་གི་ཐོག་ནས་དུས་ཀྱི་དགོས་མཁོ་དང་འཚམ་གྱི་ཡོད་མེད། ཡང་བགྲོ་གླེང་གི་ཆ་ཤས་ལ་བཅུག་ན་ང་ཚོ་འཁྲུག་ཐེབས་ས་རེད་ཐེབས་ས་མ་རེད་དེ་ཡང་ང་ཚོས་ལྟ་ཡོད། གནད་དོན་གསུམ་པ་དེ་བཅའ་ཁྲིམས་ནང་ལོགས་ལ་ཡ་ཐོབ་ཐང་ཡོད་པའི་བཟོ་འདྲ་པོ་ཅིག་བྱས། སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་འདི་འོག་ལ་ཡ་ཁྱབ་ཚད་དེ་བཟོ་མ་ཐུབ་ནས་ལྷག་པའི་བཟོ་འདྲ་པོ་ཅིག་ཡིན་དུས་གང་ལ་ད་རེས་འདི་ནང་ལོགས་ལ་ཡ་ཤོག་སྟོང་གི་རྒྱབ་ནས་འཁོར་བ་ཡིན་ན། ཨ་ནི་བབས་ས་ཅིག་ལ་བབས་འགྲོ་གི་རེད་ཟེར་ཏེ་ང་ཚོ་ཀུན་སློང་དེ་དེ་རེད་མ་གཏོགས་རྒྱབ་ལྗོངས་དང་དེ་འདྲའི་གི་གནས་སྟངས་གང་ཡང་མ་རེད། ལྷག་པར་དུ་ཡ་འདི་ལ་བཀའ་མོལ་གསུང་དུས་སྐབས་ལ་ཡ་ཨ་ནི་དེ་དཔེ་ཞེ་པོ་ཅིག་ཉེན་ཁ་ཡིན་པ། རྒྱ་མི་རིགས་ཀྱིས་བོད་ནང་ལོགས་ལ་ཡ་གཉེན་སྒྲིག་བྱེད་སྟངས་ལ་དཔེ་མཚོན་བརྒྱབ་ནས་གསུང་གི་འདུག་དེ་ཚོ་སྐོར་ལ་ང་ཚོ་ཚོགས་ཆུང་གི་ས་ནས་བཏང་ཟིན་པ་ཡིན། ད་རིང་འདི་བཙན་བྱོལ་ནང་ལོགས་ལ་མི་རིགས་གཞན་དག་དང་ཆང་ས་རྒྱག་མཁན་དང་། བོད་ནང་ལོགས་རྒྱ་ནག་གཞུང་གིས་དེ་གཉིས་ནི་ཕྱི་ཚུལ་གྱི་ཆ་ནས་འདྲ་གི་ཡོད་མ་རེད་ལ་ཀུན་སློང་གི་ཆ་ནས་འདྲ་གི་ཡོད། ཕྱི་ཚུལ་གྱི་ཆ་ནས་རྒྱ་མི་རིགས་ཟེར་དེ་ང་ཚོའི་བོད་མི་ས་ཡ་དྲུག་གི་དགྲ་བོ་རེད། བོད་པའི་ཆོས་དང་རིག་གཞུང་རྩ་མེད་བཏང་མཁན་ཅིག་རེད། དེ་མཉམ་དུ་ཆང་ས་རྒྱག་ཡ་དེ་དང་ང་རང་ཚོ་དང་ཆོས་དང་རིག་གཞུང་གཅིག་པ་ཟེར་ནས་མི་འདུག་ལྷག་པར་དུ་ཡ་བོད་པ་མཉམ་དུ་རྒྱག་དེ་ངེས་དེ་ཡང་ན་དུས་རབས་21པའི་སྟོན་པ་གོང་ས་སྐྱབས་མགོན་ཆེན་པོའི་ཆོས་ལ་དད་པ་དར་གྱི་ཡོད་པའི་ཆ་ནས་བོད་མི་རིགས་ལ་ཚོད་འཛིན་མཁན་དེ་འདྲ་ཅིག་ལ་ང་ཚོས་གོ་གི་ཡོད། དེ་བྱས་དུས་ཕྱི་ཚུལ་གྱི་ཆ་ནས་རྩ་བ་ཉིད་ནས་འདྲ་གི་མ་རེད་ཟེར་གི། ཀུན་སློང་གི་ཆ་ནས་རྒྱ་མི་རིགས་ཀྱིས་བོད་ལ་ཆང་ས་རྒྱག་བཅུག་ཡ་དེ་ག་རེ་བྱས་ནས་རེད། བོད་མི་རིགས་རྩ་མེད་བཏང་ཡ། དམིགས་ཡུལ་བཙོང་བཞག་པའི་ཐོག་ནས་ཞོར་ལ་ཡ་རྒྱ་མི་རིགས་འཕེལ་རྒྱས་བཏང་ཡ་དེ་རེད། དེ་ཡིན་དུས་གང་ལ་བཙན་བྱོལ་ནང་ལོགས་ལ་བོད་པ་ཕྱི་ཡི་མི་རིགས་མཉམ་དུ་ཆང་ས་རྒྱག་མཁན་དེ་ཚོའི་གྲངས་དེ་གིས་ཀུན་སློང་ནང་ལོགས་ལ་ཕྱི་ཡི་བོད་པའི་འཐབ་རྩོད་རྩ་མེད་བཏང་ཡ་དང་ཕྱི་ཡི་མི་རིགས་འཕེལ་རྒྱས་གཏོང་ཡ་གི་ཀུན་སློང་མ་རེད་ད། ཁོ་རང་ཚོ་སུ་དང་སུ་ལ་ཐུག་པ་ཡིན་ན་ཡང་རང་བཞིན་ནས་ཁ་ཤུགས་ཚད་ཁྲིད་ནས་ཡོང་པ་དེ་དཔེ་མཚོན་ཡོད་རེད་ད། གནད་དོན་གཅིག་དེ། ང་ཚོའི་སྐད་ཆ་འདི་གི་ནང་ལོགས་ལ་ཕོག་ཐུག་དང་དགོངས་པ་བཞེས་དགོས་ཀྱི་རེད་དྲན་གྱི་འདུག་དཔེར་ན་མི་ལོ་60འི་རིང་ལ་ཡ། ཕྱི་རྒྱལ་མི་རིགས་མཉམ་དུ་ལ་ཆང་ས་རྒྱག་མཁན་དེ་ཚོ་ལ་ང་ཚོས་ཅིག་བལྟས་ན། སྐབས་རེ་ང་ཚོ་ཕ་མ་གཉིས་ཆ་བོད་པ་ཡིན་མཁན་ལས་ལྷག་ཙམ་ཕྱི་རྒྱལ་མི་རིགས་ཆང་ས་རྒྱག་མཁན་གྱི་ཕྲུ་གུ་དེ་ཚོ་གིས་བོད་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་རྒྱལ་སྤྱིའི་ནང་ལོགས་སྣ་ག་འདྲ་ཁྲིད་ནས་ཡོང་གི་འདུག་དེ་ཙམ་དུ་མ་ཟད་ཀྱི་ཁྱོ་ག་བོད་པ་ཡིན་ན་དེའི་བཟའ་ཟླ་དེ་ཚོའི་གྲངས་དེ་ཁ་ཤས་ཀྱིས་ཞིབ་འཇུག་བྱས་པ་ཡིན་ན་དགོན་སྡེ་གྲྭ་ཚང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཡོངས་སུ་རྫོགས་པ་ལ་ཡ་ཐེབས་རྩ་བཙུགས་པའི་ཐོག་ནས་ད་ལྟ་བར་དུ་ཕན་ཐོགས་བྱས་པ་མང་པོ་འདུག་བ། དེ་བྱེད་དུས་སྐབས་ལ་ངའི་མཇུག་སྡོམ་དེ་འགྲོ་མ་འགྲོ་གི་གནས་སྟངས་མ་ཡིན་པ། ང་ཚོས་ཀྱི་རྒྱ་མི་རིགས་དང་གཉེན་སྒྲིག་བྱེད་ཡ་གི་ཆ་ནས་ཕྱི་ཚུལ་དང་ཀུན་སློང་གཉིས་ཆ་ནས་མི་འདྲ་ཡ་དང་། ལྷག་པར་དུ་མི་ལོ་60འི་རིང་ལ་ཡ་ཆང་ས་བརྒྱབ་པའི་བརྒྱུད་རིམ་ལ་གནས་སྟངས་ལ་ལྟ་དུས་བོད་རྩ་དོན་མི་རིགས་འཐབ་རྩོད་ཀྱི་ཆེད་དུ་ཕན་མ་གཏོགས་གནོད་པ་ཅིག་མེད་པ་སོང་ཙང་ང་ཚོས་འཁོད་པ་ཡིན་ཞུ་ཡ་ཡིན། འདི་སྒང་ལ་ཡ་རྒྱབ་སྐྱོར་ད་100%ནས་100ཞུ་གི་ཡོད་ཟེར་དེ་གཅིག་ཡིན། ད་ཞུ་བའི་རིང་ལ་ཁོང་དྲང་དགོས་པ། གཉིས་པ་དེ་ལ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པའི་བཀའ་མོལ་ཆ་ཚང་ལ་རྒྱབ་སྐྱོར་ཡོད། འདི་ཡིན་དུས་ཙམ་པ་ལ་ཡ་འདི་གི་གནས་སྟངས་ཐོག་ནས། ད་སོ་སོ་ཁོར་ཡུག་དང་སོ་སོ་ཡན་ལ་མཐོང་སྟངས་མཐོང་ལུགས་དེ་འདྲའི་ཐོག་ཅིག་ཁྱད་པར་འདུག་བསམ་གྱི་འདུག་ངའི་མི་ཚེ་དང་ངེད་ཀྱི་མཐོང་དེ་དེ་དང་ང་ཕ་གིའི་བསྡད་སའི་ས་ཆ་ལ་ཕྱི་རྒྱལ་གྱི་བཟའ་ཟླ་ཡིན་པ་དེ་ལ་སྤུན་གཉིས་གསུམ་གྱི་མང་པོ་ཡོད་དོན་ཚོ་གིས་བོད་པའི་སྤྱི་ཚོགས་ནང་ཚུར་འཛུལ་ནས་བོད་ཡིག་བསླབ་རོགས་བྱེད། ངའི་སྤུ་གུ་ལ་ང་ལས་བོད་ཡིག་བསླབ་རོགས་བྱེད། ང་བོད་སྐད་ཤེས་དགོས་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་ན་ད་གིན་ཁོང་དེ་གཅིག་གིས་གསུངས་སོང་བ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ནས་བོད་པའི་སྤྱི་ཚོགས་ནང་ལ་སླེབས་ཀྱི་ཡོད་ཞིག་རེད་མ་གཏོགས་གཅིག་གིས་བོད་མིའི་སྒྲིག་འཛུགས་ལ་ཡ་སྣང་བ་མ་འགྲོ། རྒྱལ་བ་རིན་པོ་ཆེ་ལ་དད་པ་ལོག་ཐེབས་མེད། ད་སོ་སོ་ཆང་ས་རྒྱག་སའི་ད་གཉེན་སྒྲིག་བྱེད་སའི་མི་དེ་ལ་ལྟ་གོ་ག་འདྲ་ཡིན་ནའི་ཟེར་བ་ལས་ད་ཅིག་མ་འདྲ་བྱུང་ཆོག་གི་རེད་གོ། ཡིན་ནའི་ག་རེ་ཡིན་ནའི་མིན་ནའི་གཉེན་སྒྲིག་བྱས་པའི་རྗེས་ལ་ཨ་ནི་འདི་ང་ཚོ་སོ་སོ་ཨིན་ཇི་ཚིག་ཅིག་བེད་སྤྱོད་བྱེད་ཆོག་ཨིན་ཀླུ་སིབ་ནེ་སི་ག་གེ་སི་དེ་ཐུག་ལ་བོད་པའི་སྤྱི་ཚོགས་ནང་ལ་འདི་གཅིག་རེད། ང་ཚོ་གིས་ཕྱིའི་རྒྱལ་ཁབ་ཀྱི་གོ་སྐབས་དང་ཐོབ་ཐང་དེ་ཁྲིམས་སྒྲིག་གཞི་འོག་ནས་སླེབས་ཡོད་པ་ནང་བཞིན་གྱི་ཁོ་ཚོ་ཡིན་ནའི་ལས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་ཅིག་འོག་ནས་བོད་པ་ད་གཟུགས་པོ་ཚོ་ལམ་སང་བོད་པ་ཆགས་ཀྱི་མེད་ད་མི་ཤེས་འདི་ལས་དུག་ལོག་གོན་སྟངས་ཐོག་ནས་བོད་པ་ཆགས་ཀྱི་ཡོད་བསྡད་པ་འདྲ་པོ་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་བོད་པ་ཙམ་མ་ཡིན་པར་བོད་པ་ནང་པའི་གི་གནས་སྟངས་ཀྱི་ཐོག་ནས་ཅིག་ད་ལུས་ངག་ཡིད་གསུམ་ཆ་ཚང་ག་ལམ་ཅིག་ནས་ད་བོད་པ་ཆགས་ཐུབ་ཀྱི་ཡོད་པ་སོགས་ཆགས་ཡོང་དུས་ཙམ་པ་ལ་ཡ། འདི་ལ་ཡ་དངོས་གནས་དྲང་གནས་ད་འདི་ལ་ཡ་ཚིག་དེ་བ་ལ་གསལ་པོ་ཞུ་རེད་དོ། ཞུ་འདོད་ཡོད་ཚེ་ཟེར་རེད། ད་ག་འདྲ་མ་ཞུ་ན་ཨུ་ཚུགས་ཀྱིས་རྒྱག་མ་རོགས་སུ་ཡིན་ནའི་ལ་ཡིན་ནའི་ལ་གོ་སྐབས་ཅིག་བསྐྲུན་ནས་བཞག་པ་ཡིན་ན་འདི་ད་རྒྱལ་ལ་སྐྱོན་གཉིས་ཀ་100%ཡོད་རེད། ངས་ངོས་ལེན་ཞུ་གི་ཡོད་རེད་བ། ཡིན་ནའི་ལ་རྒྱལ་ཆེ་མ་གཏོགས་སྐྱོན་ཆེ་ཡོང་གི་མེད་པ་དེ་ངས་ཐག་བཅད་ཐུབ་ཀྱི་རེད་བ། ཞེ་དྲག་ཐག་བཅད་ཐུབ་མིན་མི་ཤེས་ཟེར། དེ་ཡིན་དུས་ཙམ་པ་ལ་ཡ་འདི་གནས་སྟངས་རེད། ད་ག་ནང་བཞིན་གྱི་ད་ཕྱོགས་གཅིག་ནས་ང་ཚོས་ཤེས་ཀྱི་ཡོད་རེད། བོད་པའི་གི་ཡ་ཀ་ལུ་ཀ་ལའི་བོད་སྐད་ལ་ནང་གི་ཨིན་ཇི་སྐད་ཀྱང་ཕ་སྐད་ལ་ཡོད་བསྡད་པའི་གི་ཕ་ཕྱོགས་ཀྱི་བཟའ་ཟླ་དེ་གི་བོད་སྐད་ཤེས་ཀྱི་ཡོད་བ། ཕ་ཕྱོགས་ལ་ཡོད་བསྡད་པའི་ཕ་ཕྱོགས་ཀྱི་བཟའ་ཟླ་དེ་གི་བོད་པའི་གི་ཐ་ན་སྡུག་ཤོས་ད་ཐ་ན་སྡུག་ཤོས་ཟེར་གོང་མོ་ཚིག་ནོ་ཐ་ན་ག་སོ་རེད། ད་འགོ་བཙུགས་ནས་ནམ་ལངས་པ་དག་ལ་ཡོན་ཆབ་ཕུལ་ག་ཕྱིན་ཚེ་དད་པ་དེ་གི་ཚིག་གི་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ལས་རང་དབང་རེད་བ། ཕྱི་རྒྱལ་རྒྱལ་ཁབ་དེ་ད་སྙིང་རྗེ་བྱེད་ས་ཡུལ་དེ་སུ་ཡིན་ནའི་ལས་དེ་ལ་ཡ་རྒྱལ་ཁབ་གཞན་དག་གི་བཙན་དབང་བྱེད་རིགས་སྐད་རིགས་ཁྱོད་བོད་པའི་མཉམ་དུ་ཆང་ས་ཡོད་ལབ་ཡོད་མ་རེད་བ། དེ་ཙམ་པ་ལ་ཡ་བོད་ནང་གི་གནས་སྟངས་དང་བཙན་བྱོལ་གྱི་གནས་སྟངས་ཀྱི་ཐོག་ནས་100%ས་དང་ཁྱད་པར་འདུག་ད་དགག་པ་སྐྱོན་མཁན་ལ་ཡ་ཀུན་སློང་ལ་ཅི་དོགས་པ་མེད། ད་100%ཡང་དོགས་པ་མེད། ཡིན་ནའི་ལས་ངའི་ངོས་ནས་ནི་དེ་རྒྱབ་སྐྱོར་བྱེད་མཁན་གྱི་ཐོག་ནས་དེ་ལ་ཡ་ཚད་མཐོ་པོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཚོགས་གཙོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་དོན་ཚན་བརྒྱད་པ་ནང་གསེས་གསུམ་པ་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། དེ་ཞུ་དགོས་དོན་འདི། གནད་དོན་འདི་ད་ལྟ་བཅའ་ཁྲིམས་ནང་ལ་ཡང་གཏན་འབེབས་བྱུང་བ་གཅིག་དང་། འདས་ལོ་གསུམ་རྗེས་ལ་ཡང་ ཐོབ་ཐང་དེ་ཡོད་བསྡད་པ་ཅིག་འདི་ད་ལོ་གསུམ་དེ་ཉུང་དྲགས་ཤག་ལོ་ལྔ་ལ་སྤར་དགོས་ཟེར་དེ་དེ་ངའི་ངོས་ནས་ཅིག་གཏན་འཇགས་ཅིག་དང་ཚད་དེ་མཐོ་རུ་བཏང་བ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ད་འདིའི་གི་རྒྱབ་ལྗོངས་ཀྱི་གནད་དོན་ཐོག་ལ་ཡ་འགྲེལ་བཤད་ངས་ཞུ་དགོས་ཡོད་མ་རེད་བསམ་འདུག་ག་ཟེར་ན། གལ་ཆེན་པོ་ཅིག་གཟིགས་བྱས་སྔོན་མ་བཅའ་ཁྲིམས་ནང་ལ་ཡ་གཏན་འབེབས་བྱུང་བཞག་པ་ཅིག་ལ་ངོས་འཛིན་ཞུས་བྱས་ད་ལྟ་ལོ་ལྔ་ཡ་སྤར་བ་དེ་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ད་ལྟ་དོན་ཚན་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་གི་ཐོག་ནས་ཡིན་པ་ཡིན་ན། ད་ལྟ་ཚོགས་ཆུང་གི་བསྣམས་ཕེབས་རྒྱུ་དེ་ལ་བཟོ་བཅོས་ཚིག་བཅོས་བྲིས་དགོས་ཡག་གི་གནས་སྟངས་འདྲ་བོ་ཅིག་གང་མ་མཐོང་གི་རེད། ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་དེ་རིང་དེ་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་བགྲོ་གླེང་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བཀའ་མོལ་གནང་ཕྱོགས་དེ་ཚོ་ལྟ་ཡོང་སྟངས་ལ་ཨ་ནི་གོ་སྐབས་ཅིག་མ་ཞུས་ན་ཡོང་གི་མི་འདུག་བསམ་བསམ་འདྲ་བོ་ཅིག་དྲན་བྱུང་། དང་པོ་དེ། སྤྱིར་བཏང་ད་ལྟ་ཚོགས་ཆུང་གི་ཚོགས་མི་བགྲེས་པ་ཅིག་གིས་འགྲེལ་བརྗོད་གསལ་པོ་ཞེ་པོ་ཅིག་གནང་སོང་། ནང་དོན་གྱི་བཟོ་བཅོས་དེ་ག་དེ་འཁྱེར་ཡག་གི་བསྐྱར་བཅོས་འཁྱེར་ཡག་གི་གནད་དོན་གང་ཡིན་པ་དང་དེ་ཚོ་གསལ་པོ་གནང་སོང་། དང་པོ་དེ་ལ། མི་སུ་སུ་ལ་ཆང་ས་བརྒྱབ་པ་ཡིན་ནའི་བྱུང་ན་ཡག་ཤོས་དེ་དད་པ་བརྒྱབ་ན་ཡག་ཤོས་རེད། དེ་མ་བྱུང་བ་ཡིན་ནའི་རེད། དེ་སྒེར་གྱི་ཐག་གཅོད་ཅིག་རེད་མ་གཏོགས་དེ་བརྒྱབ་པ་ཙམ་གྱིས་ཁོ་སོ་སོའི་རྒྱལ་ཁབ་ལ་ལ་རྒྱ་མེད་མཁན་ཞིག་རེད་དོན་དུ་བྱས་ནས་དེ་རིང་ད་ལན་འདི་གྲོས་ཚོགས་འདི་ནས་ཕྱིན་པ་ཡིན་ན། དེ་ནི་བསྐྱར་བཅོས་དེ་འགྲོ་གི་ཡོད་མེད་ཤེས་ཀྱི་མེད། ད་དང་ལེན་ཡག་པོ་ཞིག་མ་སོང་བསམ་བསམ་འདྲ་ཅིག་བྱུང་། གང་ཡིན་ཟེར་ན། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་ཐག་གི་ཡིན་པ་ཡིན་ནའི་གཉེན་སྒྲིག་བྱེད་རྒྱུ་དེ་གའི་ནང་ནས་ཁ་ཤས་ཅིག་བུད་མེད་དང་འདྲ་མཉམ་གྱི་ཐོག་ནས་ང་ཚོ་ཅིག་རྩ་དོན་ཐོག་ལ་ཐུགས་ཁུར་བཞེས་བྱས་ནས་འགན་བཞེས་ནས་དེ་ངས་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་གའི་དེ་ད་ལྟ་ང་ཚོ་ཡུལ་མི་གི་གནས་བབ་ཅིག་ཕུལ་དང་མ་ཕུལ་ཕུལ་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་ལ་འདུག་དང་མི་འདུག་བགྲོ་གླེང་འདི་ཡོང་གི་ཡོད་རེད་མ་གཏོགས། ད་ང་ཚོ་ལ་དེ་ཐོབ་ཐང་དེ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་སང་ཉིན་བོད་པ་བུ་ལ་ཡིན་ནའི་རེད། བུ་མོ་ལ་ཡིན་ནའི་རེད། ཕྱི་རྒྱལ་མི་རིགས་གཞན་དག་འཚང་ཁ་བརྒྱབ་ནས་ད་ཐོབ་ཐང་དེ་རག་ས་རེད་ཟེར་ནས་ཡོང་ཡ་གི་ཉེན་ཁ་ཅིག་ཕལ་ཆེར་ང་ཚོ་ད་ལྟ་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟ་བར་དུ་ལ་སྒོ་ཅིག་བཟོས་ཡོད་རེད། དགོས་ཀྱི་ཡོད་པ་ཅིག་གྲོས་ཚོགས་རིམ་པ་གིས་གཟིགས་པ་རེད། འདི་ནང་བཞིན་ཚོགས་ཆུང་རིམ་པ་བཙུགས་ཡོད་རེད། ང་རང་འདྲ་ཅིག་ནས་ཡུལ་མི་གི་ཐོབ་ཐང་སྒྲིག་གཞི་རགས་ཟིན་བཟོ་མཁན་གྱི་ཚོགས་ཆུང་གཅིག་གི་ནང་ལོགས་ཀྱི་ཚོགས་གཙོ་གི་འགན་ཁྱེར་བྱས་ནས་ལས་ཀ་བྱས་པ་རེད། ཡིན་ནའི་ད་ལྟ་བར་དུ་མ་ཡོང་ཡག་གི་འདི་ཁོང་རྣམ་པ་ལ་ཐོབ་ཐང་སྤྲད་ཀྱི་མེད་བསམ་ནས་དེ་ཚོར་བལྟས་ན་ང་ཚོ་ད་སང་ཉིན་ཁོང་ཚོ་སྲིད་སྐྱོང་བྱས་ཡོང་ས་རེད། བཀའ་བློན་བྱས་ཡོང་ས་རེད་བསམ་འདི་གི་བློ་འཚབ་ཀྱི་ཐོག་ནས་མ་རེད། ད་ལྟ་བར་དུ་གལ་ཏེ་ལྷག་ཡོད་པ་གི་གནས་སྟངས་ཅིག་ད་ལྟ་བར་དུ་ཡོད་པ་ཡིན་ན། གཙོ་བོ་གཅིག་དེ། ད། རིགས་གཅིག་དེ་ཞུ་ཐུབ་ཡག་གི་གནས་སྟངས་ཡོད་མ་རེད། ད་དེ་ཞུ་ཆོག་ཡག་གི་གནས་སྟངས་གཉིས་ཟེར་ངས་ཞུ་ན་བསམ་བྱུང་། གཅིག་ང་རང་ཚོ་བཙན་བྱོལ་བོད་མིའི་ནང་ནས། བཙན་བྱོལ་བོད་མིའི་གི་གནས་བབ་བསྡད་དང་མ་བསྡད། གཞན་རྒྱལ་ཁབ་ཀྱི་ཡུལ་མི་ཞུ་དང་མ་ཞུ། ང་རང་ཚོ་ནང་ཁུལ་རང་ལ་རྩོད་གཞི་ག་ཚོད་ཡོད། དེ་རྩོད་གཞི་དེ་ཡང་དག་པ་ཅིག་ལ་ངོས་འཛིན་བྱེད་དགོས་ཞིག་རེད། ངས་གྲོས་ཚོགས་འདིའི་ནང་ལ་ཁ་སང་ཉི་མ་ཁ་ཤས་སྔོན་ལ་ཞུས་པ་ཡིན། བཙན་བྱོལ་གྱི་གནས་བབ་ལ་ཞུ་ཐུབ་མཁན་དང་ཞུ་ཡོང་མཁན་གོ་སྐབས་གཞན་ཡོད་བཞིན་དུ་བཙན་བྱོལ་གྱི་གནས་བབ་ཞུ་མཁན་ལ་བཀྲ་ཤིས་བདེ་ལེགས་བཀའ་དྲིན་ཆེ་ཞུ་ཡ་རེད། ཁྱད་པར་ཡོད་རེད་ཟེར་ན་ཁྱད་པར་ཏན་ཏན་ཡོད་རེད། དེ་རིང་མེད་ན་ཀྱང་མ་འོངས་པར་ཁྱད་པར་ཆེ་རུ་འགྲོ་སྲིད་ཀྱི་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བོད་གཞིས་བྱེས་གཉིས་ཀྱི་ངོ་ཚབ་བྱས་ནས། བོད་ཆོལ་ཁ་གསུམ་གྱི་ངོ་ཚབ་བྱས་ནས་ང་ཚོ་བསྡད་བསྡད་ཡོད་རེད། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཡོད་རེད། བོད་ཀྱི་བདེན་མཐའ་མ་གསལ་ནས་ང་ཚོ་རྒྱུན་རིང་པོ་ཅིག་དེ་ལ་ལྷག་དགོས་ཡ་དང་དེ་འདྲའི་གནས་སྟངས་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་ད་ལྟ་ཡོང་ས་ལམ་ཁ་མང་པོ་ཅིག་བཟོས་པ་ཡིན་ན་ཡིན་རྒྱུ་ད་རེད། བཟང་སྤྱོད་ཀྱི་ཐོག་ནས་གནས་སྟངས་ཀྱི་ཐོག་ནས་ཆགས་ཀྱི་ཡོད་རེད་དེ། ཆབ་སྲིད་ཀྱི་གནད་དོན་གྱི་ནང་ནས་ག་འདྲ་ཆགས་ཀྱི་རེད་བསམ་བསམ་བྱས་ནས་ད་ལྟ་བར་དུ་ལྷག་དགོས་ཡ་གི་གནས་བབ་གནས་སྟངས་ཁ་ཤས་ཅིག་དགོངས་པ་རྒྱས་ཀྱི་ཡོད་རེད། ཁྱེད་རང་གུ་ཡངས་པོ་ཡིན་བསམ་རྒྱུ་ད་ད་ལྟ་བར་དུ་ག་ཅིག་བྱས་མེད་བསམ། ཡིན་ནའི་དེ་འདྲ་འདྲ་ཞིག་རེད། དེ་ནང་བཞིན་གྱི་ཧི་མ་ལ་ཡ་རི་རྒྱུད་ནང་ལ་མང་པོ་འདུག་གསུངས་པ་རེད་ད། ད་ལྟ་དེའི་གྲོས་འཆར་བཅའ་ཁྲིམས་བསྐྱར་བཅོས་འགྲོ་ཡས་དེ་འཛིན་སྐྱོང་ལ་དྲི་བ་གང་བསྐུལ་ཡོད་མ་རེད། དེ་ནི་འཛིན་སྐྱོང་གི་ངོས་ནས་ཅིག་བགྲོ་གླེང་གི་རྣམ་པ་ཆ་ཤས་ལེན་ན་ཨ་ནི་སྐར་མ་ལྔ་ལྔ་རེ་གི་ཅིག་དུས་བཀག་ཅིག་བཟོ་རོགས་བྱེད་ཞུ་བ་ཡིན། ལགས་འོང་། དེ་ག་རང་བསམ་བློ་འཁོར་སོང་། ད་དེ་བགྲོ་གླེང་བྱེད་ཡོང་གི་ཡིན་དུས་སྐར་མ་ལྔ་ལྔ་ནང་ལོགས་ལ་དགོངས་པ་བཞེས་གནང་རོགས་གནང་། འདི་ཚོགས་གཙོ་མཆོག་ད་སྤྱི་བཏང་གི་མང་པོ་ཞུ་དགོས་ཡ་གི་གནས་སྟངས་དེ་གང་མི་འདུག་དོན་ཚན་འདི་བསྐྱར་བཅོས་གནང་དང་མ་གནང་སྤྱི་ཡོངས་བཅའ་ཁྲིམས་དགོངས་དོན་བྱེད་འདི་སྤྱི་འཐུས་རྣམ་པ་གི་འགན་རེད། དེ་འདྲ་ཡིན་དུས་ག་རེ་གནང་ན་ཡང་རྒྱབ་སྐྱོར་གནང་ན་རེད། མ་གནང་ན་རེད། དེ་ང་རང་སྒེར་ངོས་ནས་ཅིག་ཨུ་ཚུགས་བྱེད་ཡ་རྒྱུ་མཚན་གང་ཡང་མེད། ཡིན་ན་དོན་དག་གཅིག་གཉིས་ཤིག་གི་སྒང་ལ་སོ་སོའི་ལྟ་ཚུལ་དེ་ཤོད་དགོས་ཡ་ཆགས་སོང་བསམ་གྱི་འདུག་གཞི་རྩའི་འདི་གི་ཚིག་དེ་ང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འཁོད་བསྡད་རྒྱུ་ཆགས་བསྡད་རེད། དེ་ཡིན་དུས་ད་ལྟ་ཡན་ཆོད་ལ་བཅའ་ཁྲིམས་ཀྱི་ནང་ལོགས་ལ་མགོ་ནས་མཇུག་བར་དུ་དོན་དག་མང་པོ་ཞིག་གི་ཐོག་ལ་དེ་འདྲའི་དགོས་རེད། འདི་གི་ཆེད་དུ་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ལུགས་གཏན་འབེབས་བྱེད་དགོས་རེད། སྒྲིག་གཞི་བཟོ་དགོས་རེད་ཟེར་དེ་འདྲ་མང་པོ་ཡོད་རེད། དེ་དུས་འདི་གཅིག་པོ་མ་གཏོགས་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་ཡོད་པ་གི་གནས་སྟངས་ཤིག་རེད། དེ་ནས་དེ་འདི་གི་སྐོར་ལ་ཚོགས་ཆུང་དེ་འདྲ་བཙུགས་རེད། ཚོགས་ཆུང་ཁ་ཤས་ནང་ང་བསྡད་མྱོང་། དེ་ནས་དེ་རྒྱབ་ལྗོངས་གནས་ཚུལ་མང་པོ་ཤེས་རེད། ཡིན་ན་ད་དེ་ནང་ལ་ང་ཞུ་དགོས་རྒྱུ་མཚན་གྱི་ཆགས་མ་སོང་། དེ་ནས་གང་ཞུ་དགོས་ཡ་མི་འདུག་ཡིན་ན་ཡང་བགྲོ་གླེང་གནང་བ་གི་ཁ་ཕྱོགས་ཀྱི་ཐོག་ནས་བཤད་ན། ད་ཁ་ཤས་ཀྱིས་ཚད་མཐོན་པོ་མཐོན་པོ་ཤུགས་ཆེན་པོ་ཆེན་པོ་དེ་འདྲ་མང་པོ་གསུངས་སོང་། དེ་འདྲ་དེ་ག་རེ་ཡིན་ན་དེ་སྐུ་དབང་རེད། དེ་ལ་དམིགས་བསལ་བྱས་མེད། ཡིན་ན་ཚིག་བེད་སྤྱོད་ཁ་ཤས་བཏང་སྟངས་ཀྱི་ཐོག་ནས་ལྷ་རང་མགོ་མ་ཐོན་གྱི་འདྲེ་ཤ་སྟག་ལབ་སོང་། དེ་འདྲ་དེ་དེ་ལ་ག་རེ་བྱེད་ཡ་ཡོད་ལབ་དེ་ང་རང་ཚོའི་ནང་ནས་ལྷ་ལ་བརྩི་བསྡད་ཡ་ཁ་ཤས་ས་སྔོན་མ་ནས་འདྲེ་དེ་འདྲ་ཤ་སྟག་བྱེད་བསྡད་ཤག་དེ་དེ་ང་ཚོ་ད་ལྟའི་ལམ་སྲོལ་ཟེར་བ་དེ་གསར་པ་ཞིག་བཟོ་བཞག་གི་མེད། དེ་སོ་སོ་གཏུབ་ཅིག་གཏུབ་ཅིག་གི་ཐོག་ནས་དགོངས་པ་བཞེས་ན་མཁྱེན་གྱི་རེད་བསམ་གི་འདུག་ངས་དེ་ཁ་གསལ་བོ་ཞེ་པོ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་མི་འདུག་དེ་འདྲ་དེ་འདྲ་རེད་དེ་ཤག་དེ་ནི་འདིའི་རྩ་དོན་འཐབ་རྩོད་ལ་ཧ་ཅང་གི་ཞེ་པོ་གནོད་ཀྱི་རེད་ལབ་སོང་། དེ་གནོད་ཡིན་པ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡོད་རྒྱུ་ཅིག་རེད། དེ་ཡིན་དུས་དངོས་གནས་ཀྱི་གནོད་ཀྱི་ཡོད་ཡིན་ན་དེ་རིང་འདི་ལ་ཕྱིར་བསྡུ་གི་འདི་དོན་ཚན་དེ་མེད་པ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་པའི་འདི་ནང་ལ་བཞག་ནས་གནོད་ཀྱི་རེད་ལབ་ནས་ བཤད་བསྡད་པ་དེ་གི་དོན་དག་རྡོག་རྡོག་གི་ཕན་ཐོགས་ཡོད་པ་ཞིག་མ་རེད་བསམ་གྱི་འདུག་དེ་ནི་མི་རིགས་སྲུང་སྐྱོབ་དང་དེ་ནས་དེ་འདྲའི་མང་པོ་གསུངས་སོང་། དེ་ཚོ་ཚང་མ་གི་ཐོག་ནས་དགོངས་གཞི་དེ་ཧ་ཅང་གལ་ཆེན་པོ་རེད། དེ་ལ་ང་རང་ཚོར་བ་ཡོད། གལ་ཆེན་པོ་རེད་བསམ་གྱི་འདུག་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་། ང་རང་ཚོ་གིས་ད་ཁ་གསལ་པོ་བྱས་ནས་བཤད་ན་འདི་ནང་ལ་དང་བླངས་དཔྱ་ཁྲལ་ལག་དེབ་དེ་རག་དང་མ་རག་གཅིག་པོ་ཙམ་ཞིག་གིས་ད་ལྟ་ཁ་ཚ་དགོས་གཏུགས་དེ་འདྲ་ཞིག་རེད། དེ་ནི་མར་འགྲོ་ན་རྒྱུ་མཚན་ཁ་ཤས་ཡོང་གི་རེད། ཡིན་ན་ཞིབ་ཕྲ་བཤད་དགོས་མ་རེད། བྱས་ཙང་དེ་ལ་བརྟེན་ནས་གོང་དུ་དེ་གི་སྒྲུབ་ཕྱོགས་ནས་དགོངས་ཚུལ་གསུང་མཁན་ཁ་ཤས་ཀྱིས་གསུངས་སོང་། དེ་ནང་བཞིན་རེད། ང་ཚོ་ཞིབ་ཞིབ་འཚང་ཁ་རྒྱབ་སྟེ་གླེང་བ་འདི་ཐང་ཞིག་ཨ་ཡོད་ན་ཟེར། ཡང་ཁ་ཤས་ཀྱིས་ད་ང་ཚོ་བོད་པ་གི་སྐྱབས་བཅོལ་བ་གི་ཐོབ་ཐང་དེ་རག་ས་རེད་བསམ་ནས་འཚང་ཁ་རྒྱབ་བསྡད་མཁན་ཞིག་ཡོད་ན་མེད་ན་ད་མི་ཤེས། བྱས་ཙང་དེ་འདྲ་ཡིན་དུས། དེ་ཚོའི་སྐོར་ལ་དགག་སྒྲུབ་ཞེ་པོ་ཅིག་བྱེད་ཡག་གི་འདོད་པ་གང་ཡང་མེད། ཡིན་ན་ཡང་། ཚོགས་ཆུང་གི་ངོས་ནས། ང་རང་སྒེར་ངོས་ནས་ང་ཚོ་འདི་ལྷག་བསམ་རྣམ་དག་ཁེངས་ཡོང་མ་གཏོགས་ཅིག་ཡིན་མདོག་མདོག་མིན་མདོག་མདོག་ཚིག་འདི་འདྲ་མང་པོ་བེད་སྤྱོད་བཏང་སྟེ་ལན་པོ་ཅིག་མི་འདུག་གྲོས་ཚོགས་ར་བ་ནང་ལ། འདི་ཀུན་སློང་གི་སྐྱོན་བརྗོད་རེད། ག་རེ་བྱས་པ་དེ་ཡིན་མདོག་མདོག་མིན་མདོག་མདོག་མ་རེད། ད་ང་ཚོས་དེ་ན་གང་ཡིན་པ་རང་གི་ཐོག་ནས་འཁྱེར་ཡོང་ཡིན། བྱས་ཙང་དེ་འདྲའི་གི་རིགས་དེ་གསུངས་ཡོང་དུས་ཙམ་པ་ལ་གསལ་བཤད་ཅིག་བྱེད་དགོས་ཐུག་སོང་། གཙོ་བོ་གཅིག་དེ་ཡིན། གཉིས་པ་དེ་ལ། དོན་དག་ད་དཔེ་འདི་ཚོ་ཅིག་མང་པོ་དེ་འདྲ་བཞག་སོང་། ཅིག་ཁྱི་དང་ཕག་དང་མང་པོ་ཞིག་སོང་རེད། བྱས་ཙང་དེ་འདྲ་ཡིན་དུས་ད་འདི་ཚོ་དཔེ་འདི་དོན་འདི་ག་ཚད་ག་ཚད་ཀྱི་སྦྱར་གི་ཡོད་མེད་མི་ཤེས། དེ་ཡིན་པ་ཡིན་ན་ཡང་། ད་འདིའི་གནས་སྟངས་འདི་གོང་དུ་ཕྱག་སྦྲེལ་མང་པོ་ཞིག་གསུངས་སོང་། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་ངོས་ནས་དེ་འདྲའི་དུད་འགྲོ་དང་དེ་འདྲ་ལ་དཔེ་བཞག་ནས་བསམ་བློ་བཏང་གི་མེད། དེ་ཁོ་གཞི་རིམ་གྱི་ཐོབ་ཐང་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡོད་པ་ཞིག་ད་ལྟ་ཡན་ཆོད་ལ་ང་ཚོས་ལག་བསྟར་བྱེད་མ་ཐུབ་པ་ཞིག་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་དགོས་པའི་ཁྲིམས་ལུགས་ཤིག་གཏན་འབེབས་བྱེད་མ་ཐུབ་པའི་གནས་སྟངས་ལ་བརྟེན་ནས་དེ་སྟབས་བདེ་རུ་བཟོས་པའི་སྐད་ཆ་རེད། ཡིན་ན་རྒྱབ་སྐྱོར་གནང་མ་གནང་གི་ཐོག་ལ་གང་ཡང་བཤད་ཡ་མེད། གཅིག་ཡིན། དེ་ནི་དོན་དག་གཉིས་པ་དེ་ལ་ག་རེ་བྱས་ནས་ལབ་སྟེ་ད་གལ་སྲིད་དེ་གཏན་འབེབས་བྱེད་མ་ཐུབ་པའི་དབང་དུ་བཏང་ན། དེ་ནང་ཚིག་ཅིག་ཡོད་རེད། ཚིག་བརྗོད་རྙིང་པ་ནང་ལ། བོད་ཀྱི་ཡུལ་མིར་བཞུགས་འདོད་ཡོད་ཚེ་ཟེར་ཡ་གི་བཞུགས་དེ་ག་བོ་བྱ་བྱ་རྒྱུ་བཞུགས་ཟེར་ཡ་དེ། གོང་དུ་དོན་ཚན་ང་ཚོ་དེ་ནང་གསེས་གཉིས་པ་ནང་ལ། བཞུགས་ལ་དེ་སྤྱི་མོས་ཀྱིས་གཏན་འབེབས་བྱས་ཚར་རེད། དེ་ཡིན་དུས་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་གལ་སྲིད་འདིའི་གི་དོན་ནང་གསེས་དེ་མ་ཟ་ཡིན་པ་ཡིན་ན་ཡང་བཞུགས་དེ་ཁོ་རང་བཞིན་གྱིས་ཡར་བཅུག་དགོས་ཀྱི་ཡོད་པ་དེ་དྲན་སྐུལ་བྱས་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་8པའི་གི་ནང་གསེས་གསུམ་པ་དང་འབྲེལ་བའི་ཐོག་ནས་བརྗོད་པ་གཉིས་པའི་གི་བགྲོ་གླེང་ནང་ལ་མཉམ་ཞུགས་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེའི་གི་ང་རང་ཚོའི་གི་ཐུག་ས་དེ་རྒྱལ་ཁབ་གཞན་གྱི་ཡུལ་མི་ཞིག་བོད་ཀྱི་ཡུལ་མི་མཉམ་དུ་ལུགས་མཐུན་གྱི་གཉེན་སྒྲིག་ཞུས་པ་ཡིན་ན། འདི་དང་འབྲེལ་བའི་ཐོག་བཀའ་མོལ་བྱུང་གི་ཡོད་རེད། ད་ཡིན་ནའི་འདིའི་གྲོས་བྱས་རྗེས་ད་རིང་ང་རང་ཚོའི་གྲོས་ཚོགས་ནང་ལོགས་ལ་གྲོས་གླེང་རིམ་པ་མང་པོ་བྱུང་སོང་། དགོངས་འཆར་མང་པོ་ཅིག་ཕེབས་སོང་། དགོངས་འཆར་ཕེབས་མཁན་ཚོའི་ཀུན་སློང་ལ་དོགས་པ་རྩ་བ་ཉིད་ནས་ཞུ་གི་མེད། སོ་སོའི་ངོས་ནས་ག་རེ་བསམ་གྱི་ཡོད་ཞུ་ན། མི་རིགས་འདི་ལ་ཤ་ཚ་ཅིག་བཟུང་བའི་ཐོག་ནས་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་པ་ངོས་འཛིན་ཞུ་གི་ཡོད། ཡིན་པ་ཡིན་ནའི། ངའི་བསམ་ཚུལ་ག་རེ་ཡོད་ཞུ་ན། སྐབས་རེ་ང་རང་ཚོ་བཀའ་མོལ་འདི་ཚོ་གནང་བའི་གི་གྲོས་འདི་གི་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན། ད་ལྟ་ང་རང་ཚོའི་གི་དོན་ཚན་དང་པོ་ནང་ལོགས་ལ་བཀའ་འཁྲོལ་ཞུས་ཚར་བའི་གི་གཉེན་སྒྲིག་བྱས་རྗེས་དེའི་གི་བུ་ཕྲུག་དེ་ཚོ་ལ་ཕོག་ཐུག་ཐེབས་གཅིག་དང་། ལྷག་པར་དུ་གཉེན་སྒྲིག་ཞུ་ས་ནང་ལོགས་ལ་བོད་ཀྱི་རྩ་དོན་ཆེད་དུ་དངོས་གནས་ཕྱག་ལས་གནང་མྱོང་ཡོད་མཁན། ཐ་ན་ང་རང་ཚོ་ཡུལ་མི་མང་པོ་ཅིག་ལས་ལྷག་ཕྱག་ལས་གནང་མཁན་དངོས་ཡོད་ཐོག་ནས་ཡོད་རེད། བྱས་ཙང་དེ་ཚོའི་གི་སེམས་ནང་ལོགས་ལ་ཕོག་ཐུག་ཐེབས་པ་ཡིན་ན་འདི་ཡང་རྩ་བ་ཉིད་ནས་འགྲིག་གི་མི་འདུག་ཅེས་སྙན་སེང་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་པའི་ཆ་བཞག་ན་ང་ཚོ་དགོངས་པ་བཞེས་དགོས་པ་ཅིག་རེད་ཤག་བཀའ་མོལ་གནང་པ་ཡིན་ནའི་ག་རེ་ཞུ་དགོས་རེད། ང་རང་ཚོ་བབས་ས་ག་བ་ལ་དཀའ་ངལ་འཕྲད་ཀྱི་ཡོད་མེད་དེ་ལ་ཡང་གསུང་དགོས་ཡ་ཅིག་གནད་འགག་མཐོང་གི་འདུག་ཅེས་སྙན་སེང་ཞུ་ཆོག་པ་ཅིག་གཙོ་བོ་དེ་ལ་སོ་སོའི་ངོས་ནས་ཞུ་ཡ་འདི། ད་ལྟ་ང་རང་ཚོ་ཐུག་ས་འདི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་དགོས་མ་དགོས་ལ་བཀའ་མོལ་ཐུག་དགོས་རེད་བསམ་གྱི་འདུག་ད་ལྟ་ང་རང་ཚོ་གྲོས་ཚོགས་ནང་ལོགས་བཀའ་མོལ་བྱུང་བ་རེད། ལུང་པ་གཞན་པའི་གི་ཐོབ་ཐང་གླེང་གི་ཡོད་རེད་གསུང་གི་ཡོད་རེད། ཐོབ་ཐང་ནང་ལོགས་མང་པོ་ཅིག་ལུང་པ་དེ་ལ་སྐྱེས་ནས་ཐོབ་ཐང་ལེན་གཅིག་དང་། དེ་ནང་བཞིན་ཡང་རིམ་པ་གཞན་པ་ཐོག་ནས་ལེན་བར་ལ་ཁྱད་པར་ཡོད་རེད་ཅེས་ཏེ་གྲོས་ཚོགས་ར་བ་ནང་ཞུ་ཆོག་པ་ཅིག་ཡ་དེ་མ་མཁྱེན་པའི་ཐོག་ནས་ཁ་ཤས་ཀྱིས་གསུང་ཡ་དེ་འདྲ་འདུག་ད་མ་མཁྱེན་པ་ཡིན་གྱི་རེད། ད་ག་རང་ལ་བཞག་གི་ཡིན། ཡིན་ནའི་སོ་སོའི་ངོས་ནས་དཔེར་བརྗོད་ཞུ་བ་ཡིན་ན་ཨ་རི་རྒྱལ་ཁབ་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། ཨ་རི་གི་ལུང་པ་ནང་ལོགས་ལ་གལ་ཏེ་སྐྱེས་མེད་པ་ཡིན་ན། མ་འོངས་པ་ལུང་པ་དེ་གི་དཔལ་ཚོགས་མཆོག་པྲེ་སི་ཌེན་ཊི་ལ་ལངས་ཡག་གི་ཐོབ་ཐང་ཡོད་མ་རེད། བྱས་ཙང་ཡང་ངའི་ངོས་ནས་ཞུ་ཡས་དེ་ག་ནས་ཞུ་བ་ཡིན་ན། གལ་ཏེ་ང་རང་ཚོའི་གི་ཡུལ་མི་ལ་ངོས་འཛིན་ཞུས་པ་ཡིན་ནའི་ཆ་རྐྱེན་མེད་པའི་ཐོག་ནས་ངོས་ལེན་བྱས་པ་ཡིན་ན་འདི་ཡང་དཀའ་ངལ་ཆེན་པོ་ཅིག་ལ་སོ་སོ་ངོས་ནས་མཐོང་གི་འདུག་ཅེས་ཞུ་བ་ཡིན། འདི་ངས་ཞུ་དགོས་ཡས་འདི་ང་རང་ཚོ་མི་རིགས་ནང་ལོགས་དབྱེ་འབྱེད་མ་ཡིན་པ་དངོས་ཡོད་ཐོག་ནས་རྒྱལ་ཁབ་མི་རིགས་གཅིག་གི་ ད་རིང་གི་ཁྲིམས་བསྐྱར་བཅོས་ཀྱི་ཡིག་ཆ་འདིའི་ཐོག་ནས་གལ་སྲིད་འདི་འགྲོ་བ་ཡིན་ན། ཏན་ཏན་འདིའི་ཐོག་ལ་ཡང་བསམ་བློ་བཏང་དགོས་ཡ། མ་འོངས་པ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་སོང་། རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཡང་སོ་སོའི་གི་བདེ་འཇགས་སོ་སོའི་གི་ཁེ་ཕན་དང་པོ་ལྟ་གི་རེད། དཔེ་བཞག་ན་ད་ལྟ་ཨ་རི་དཔེ་མཚོན་ཞུས་པ་ནང་བཞིན། མི་སེར་ཆགས་ཆོག་གི་ཡོད་རེད། ཡིན་ན་ཡང་། ཕྱིའི་གི་མི་སེར་ཅིག་ཕྱིས་སུ་སོ་སོ་རྒྱལ་ཁབ་ཀྱི་མི་སེར་ཆགས་པའི་སྐབས་སུ་དེ་ལ་ཐོབ་ཐང་ག་འདྲ་ཞིག་སྤྲད་དགོས་ཀྱི་འདུག་དེ་ཡང་ཁོང་ཚོས་ཁ་གསལ་པོ་ཞུས་ཡོད་རེད། སྲིད་འཛིན་གྱི་འོས་ཤོག་ལངས་མ་ཆོག་པ། ཡིན་ནའི་གྲོས་ཚོགས་ནང་ལོགས་ལངས་ཆོག་གི་འདུག་ད་ལྟ་གནད་ཡོད་ཀྱི་ང་རང་ཚོ་རྒྱ་གར་རུ་ཆ་བཞག་པ་ཡིན་ན་གྲོས་ཚོགས་འཐུས་མི་ནང་ལོགས་ལ་གཉེན་སྒྲིག་བྱས་བྱས། རེད་བ། ཨ་ནི་གྲོས་ཚོགས་འཐུས་མི་ཡིན་པ་འགན་ཆེན་པོ་བཞེས་མཁན་ང་ཚོ་ཧ་གོ་གི་རེད་བ། དེ་འདྲའི་ཡང་གནད་ཡོད་རྒྱ་གར་ནང་ལ་ཡོད་བསྡད་པ་རེད། བློ་འཚབ་གཅིག་དེ་གལ་སྲིད་འདི་འགྲོ་བ་ཡིན་ན། ཁོང་ཚོས་ཀྱི་འགན་ག་འདྲས་བཞེས་ཀྱི་རེད། འདི་ནང་ལོགས་ཡང་མི་སུ་དང་སུ་སླེབས་སྲིད་ཀྱི་རེད། དེ་འདྲས་ཀྱི་བསམ་ཚུལ་ཡོང་གི་ཡོད་རེད་དེ། མཐའ་མ་གང་ལྟར་འགོ་ཁྲིད་ཡར་སླེབས་པ་དེ་ལ་གདམ་མཁན་དེ་བོད་མི་ཆགས་འདུག་དེ་རྩ་བ་རང་ནས་དཀའ་ངལ་ཆགས་ཀྱི་མ་རེད་བསམ་གྱི་འདུག་ཡིན་ན་གནད་དོན་གཅིག་དཔལ་ལྡན་ཚོགས་གཙོ་མཆོག་གལ་སྲིད་འདི་འགྲོ་བ་ཡིན་ན་ཡང་། སྲིད་འཛིན་གྱི་འོས་མི་ལྷག་པར་དུ་ང་རང་ཚོ་སྲིད་སྐྱོང་གི་འོས་མི་འདྲ་བོ་ཆ་བཞག་ན། ང་ཚོའི་གི་ད་ལྟའི་གི་སྒྲོམ་གཞིའི་ཐོག་ནས་མི་སུ་གཅིག་ནས་ལངས་ཀྱི་ཡོད་ན་ཁོ་ལངས་ཆོག་པའི་གི་ཐོབ་ཐང་ཡོད་པ་དང་སྡིངས་ཆ་ཆེན་པོ་ཞེ་པོ་ཅིག་རག་གི་ཡོད་འདུག་དེའི་ཐོག་ལ་ཡང་ང་ཚོ་དགོངས་པ་བཞེས་དགོས་པས། གལ་སྲིད་འགྲོ་བ་ཡིན་ན་དེ་འདྲའི་ཐོག་ལ་ཡང་བསམ་བློ་བཏང་དགོས་པའི་དེ་འདྲའི་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད་ཞུ་བ་ཡིན། ད་གལ་སྲིད་མ་འགྲོ་བ་ཡིན་ན་ཡང་། དུས་ཚོད་རྫོགས་སོང་། དབྱེ་འབྱེད་བྱས་པ་རྩ་བ་རང་ནས་མ་རེད་ལ། གང་ཡོད་པ་དེ་བསྡད་པ་འདི་གི་ཐོག་ནས་གཅིག་མཚུངས་ཀྱི་ཐོག་ནས་འདྲ་མཉམ་གྱི་ཐོག་ནས་ཟེར་གྱི་ཡོད་རེད་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ལངས་དགོས་ཡག་གི་དོན་དག་གཙོ་བོ་འདྲ་བོ་དེ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ནས་མར་ལམ་སྟོན་ཅིག་གནང་སོང་། ད་དེ་གསལ་པོ་ཆགས་སོང་བསམ་སོང་འདྲ་ཡོད། གཙོ་བོ་དེ་ག་ལབ་ན། ང་ཚོ་ད་བུ་ཕྲུག་ལ་ཐོབ་ཐང་ཆ་ཚང་ཡོད་པ་དེ་སྨོས་མེད་བྱས། ད་ག་ནང་བཞིན་པའི་ད་ལྟ་ང་ཚོ་བཅའ་ཁྲིམས་འདིའི་གི་དགོངས་དོན་གྱི་ཨ་ནི་གཞན་པ་ལ་ཡང་ཐོབ་ཐང་དེ་སྤྲད་བཞག་ལབ་ཡ་དེ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ན་ལག་བསྟར་དེ་བྱེད་མ་ཐུབ་པ་ཞིག་ཡོད་རེད། སྒྲིག་གཞི་དེའི་འོག་ལ། ད་ལྟ་བསྐྱར་བཅོས་དེ་གི་སྒྲིག་གཞི་འོག་ཏུ་ཨ་ནི་བཅོས་བཞག་དུས་སྒང་ལ་ད་ལྟ་ཚང་མ་ལག་བསྟར་བྱེད་ཐུབ་པ་ཅིག་ཆགས་འགྲོ་གི་རེད། ངས་དགག་པ་རྒྱག་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། འདི་ང་ཚོས་ལག་བསྟར་བྱས་པ་ཡིན་ན། དེ་ང་རང་ཚོ་གཞུང་གི་བཅའ་ཁྲིམས་དང་སྲིད་བྱུས་ཅིག་གི་ཐོག་ནས་མི་རིགས་སྲིད་ལས་དེ་ལ་རྒྱབ་སྐྱོར་ཆགས་འགྲོ་གི་རེད། དེ་ཡིན་དུས་འགྲིག་གི་མི་འདུག་མ་གཏོགས་གཞན་རང་དབང་རེད། ཆ་ཚང་འགྲོ་གི་ཡོད་རེད། རྣམ་པ་ཚོས་གསུངས་པ་ནང་བཞིན་རེད། མི་རིགས་གཞན་གྱིས་ཨ་ནི་མཉམ་དུ་བྱས་བཞག་རྒྱུ་སྤུ་གུ་དེ་ཚོ་ང་ཚོ་བོད་དུ་སྣེ་ཁྲིད་ནས་འགྲོ་རྒྱུ་ཡོད་རེད། དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་དང་ཁོ་རང་ཚོ་ཐོབ་ཐང་ཆ་ཚང་ཡོད་རེད། དེ་ཡང་དོ་ཕོག་ཅིག་འགྲོ་གི་ཡོད་མ་རེད། རྗེས་སུ་ཡི་རང་རེད། ཡིན་ན་ཡང་རྣམ་པ་ཚོ་དེ་ལ་གཟིགས་པ་ན་ཡང་གཞན་དག་ཅིག་ག་རེ་གཟིགས་དགོས་ཀྱི་རེད། མི་རིགས་གཞན་དག་མཉམ་དུ་འགྲོ་བཞག་རྒྱུ་དེ་ཚོ་ཡང་རྦད་དེ་མཐུན་འགྲོ་མཁན་མང་པོ་ཡོད་རེད་ད། དེ་ང་ཚོས་ཤེས་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་གནད་དོན་འདིའི་འོག་ནས་བཅའ་ཁྲིམས་དེ་ལ་ང་ཚོ་དགག་པ་ཚད་མཐོན་པོ་བརྒྱབ་ཟེར་ཡ་དེ་ལག་པ་གཅིག་མ་གཏོགས་བཀྱག་ཡ་ཡོད་མ་རེད། དེ་ཡིན་ན་གནད་འགག་ཆེན་པོ་གཅིག་ལ་བརྩི་གི་ཡོད་ཞེས་པའི་བརྡ་རེད་ད་དེ། བྱས་ཙང་དེ་འདྲ་ཡིན་དུས་ཨོ་དེའི་གི་དོན་དག་དེ་ལ་ང་སྤྱི་བཏང་གཅིག་ཡར་ལངས་དགོས་ཡ་གནས་སྟངས་འདྲ་བོ་དེ་འདྲ་ཆགས་སོང་། དེ་ནས་ཡང་སྒྲིག་གཞི་དེ་འགྱུར་བ་བཏང་ནས་རྒྱབ་སྐྱོར་གནང་བསྡད་མཁན་དེ་ཚོ་ག་བཏང་ཚར་བ་ཡིན་ན་ཡང་རྗེས་ནས་སྲིད་སྐྱོང་ལངས་ཡག་གི་གོ་སྐབས་རྩ་འཛིན་གཅིག་བཀག་དགོས་རེད་མདོག་མདོག་འདྲ་བོ་ཅིག་བྱེད་འོང་དུས་སྒང་ལ། རྣམ་པ་ཚོ་གི་གསུངས་བསྡད་ཡག་གི་རྒྱུ་མཚན་གྱི་དབྱེ་འབྱེད་བྱས་ན་ཡག་པོ་མི་འདུག་ཟེར་ཡ་དེ་སྒྲིག་གཞི་དེ་འགྲོ་བ་ཡིན་ན་ཡང་དབྱེ་འབྱེད་ཅིག་བྱེད་དགོས་ཡ་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་སྒྲིག་གཞི་འདིའི་འོག་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་རིགས་གཞན་པ་དེ་ཚོ་ཡིན་པ་ཡིན་ན་ཡང་། ང་ཚོ་གི་དཀའ་ངལ་དེ་ཤེས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས། ང་ཚོའི་གནས་སྟངས་འདི་འདྲའི་ཅིག་འོག་ནས་ཁོ་ཚོ་ལ་འདོད་པ་མ་ཁེངས་ལ་ང་ཚོ་ཁོང་ཁྲོ་ལངས་ཀྱི་རེད། ངས་བསམ་གི་རྩ་ནས་བསམ་གི་མི་འདུག་དེ་འདྲ་ཡིན་དུས་སྒང་ལ་སྒྲིག་གཞི་འདི་འགྲོ་བ་ཡིན་ན་གནད་འགག་དེ་ག་རེ་ལབ་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་སྒྲིག་གཞི་གི་ཐོག་ནས་གཏན་འབེབས་ཀྱི་ཁ་ཕྱོགས་དེ་མི་རིགས་སྲིད་ལས་ལ་རྒྱབ་སྐྱོར་བྱེད་པ་ཆགས་འགྲོ་དགོས་དུས་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་བྱས་ནས་ང་འདི་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཡང་ཁོ་དེ་འདྲ་ཡིན་པ་ཡིན་ན་ད་དོན་ཚན་གསུམ་པ་དེ་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཟེར་ནས་དགོངས་མཁན་སོང་། དེ་དགོས་ཀྱི་མ་རེད། ད་ལྟ་དོན་ཚན་གསུམ་པ་དེ་དང་དོན་ཚན་གསུམ་པ་དེ་འོག་ལ་ཐུག་ག་ཅིག་ཡོད་རེད། གཉིས་པ་དེ་རྩ་ལ། ད་ལྟ་དོན་ཚན་དང་པོ་གཉིས་པ་གཉིས་ཀ་ལ་ཡོད་མ་རེད། གསུམ་པ་དེ་ལ་ཡོད་རེད། གསུམ་པ་དེ་ཐུག་ག་དེ་གི་རྐྱེན་པས་དོན་ཚན་བཞི་པ་དེ་གི་གསུམ་པ་དེ་བཀག་བསྡད་ཡོད་རེད། དང་པོ་གཉིས་པ་བཀག་གི་ཡོད་མ་རེད། དེ་ཡིན་ཙང་དེ་གི་ཐོག་ནས་ག་རེ་མཚོན་གི་ཡོད་རེད་ཟེར་དུས་ང་ཚོ་སྲིད་བྱུས་དེ་ཏག་ཏག་མཚོན་བསྡད་ཡོད་རེད། ཐོབ་ཐང་ཡོད་རེད། ཐོབ་ཐང་ཅིག་སྤྲད་བཞག་ཡོད་རེད་དེ། ཡིན་ན་ཡང་ལག་བསྟར་མ་ཐུབ་པ་དེ་ང་རང་ཚོ་མི་རིགས་སྲིད་ལས་ལ་ཨ་ནི་གནད་འགག་ཅིག་ཐོག་ནས་རྒྱབ་སྐྱོར་བྱེད་མ་ཐུབ་ཡག་གི་རྐྱེན་གྱིས་ལག་བསྟར་མ་ཐུབ་པ་དེ་སྲིད་བྱུས་དེ་གསུམ་དེ་ཡོད་རེད། དེ་ཡིན་ཙང་དེ་གི་གནད་འགག་དེ་གི་ཐོག་ནས་ཕྱིར་འཐེན་ཡང་བྱེད་དགོས་མ་རེད་ཟེར་ཞུ་ཡ་ཡིན། ཚོགས་གཙོ་མཆོག་ད་བཤད་བསྡད་པ་དེ་དཔལ་ལྡན་ཚོགས་གཙོ་རེད། ད་ལྟ་བཤད་མ་ཐག་པ་སྐུ་དེ་ཚིག་བཤད་བཤད་ཚར་སོང་། ད་ཡིན་ནའི་ང་ཚོ་འདི་ག་བོར་གཅིག་གི་ནན་ཏན་གྱི་ཆེད་དུ། བརྒྱད་ཚིག་གཉིས་པ་ནང་ཡོད་པའི་རྒྱུ་མཚན་ལ་བལྟས་ནས་ད་རེས་བསྐྱར་བཅོས་དེ་འགྲོ་མ་ཐུབ་ན་ཡང་ལྷག་འདུག་བ་ལབ་ཉེན་འདུག་ཡིན་ན་དེ་ཚོ་གི་ཆ་ཚད་དེ་ཚོ་ཁྱོན་ནས་བསམ་བློ་མ་གཏོང་ནས་བཀའ་མོལ་གནང་གི་འདུག་དྲན་གི་འདུག་ད་ག་ནང་བཞིན་གྱི་ཕྱིར་འཐེན་བྱེད་དགོས་རེད་ཟེར་དེ་ཚོ་ཡང་རྒྱབ་ལྗོངས་དང་དམིགས་ངེས་ཅན་གྱི་མ་བཟུང་བའི་ཐོག་ནས་རེད་དྲན་གི་འདུག་ང་ཚོ་འདི་གི་དགག་པར་ཞུ་དགོས་ཡ་དེ་ང་ཚོ་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་ལོགས་ལ་ག་རེ་རེད། བདེན་པའི་འཐབ་རྩོད་རེད། ང་ཚོ་བདེན་པའི་འཐབ་རྩོད་དེ་རྣམ་པ་དང་པོ་མཁྱེན་དགོས་ཀྱི་རེད་བསམ་གི་འདུག་བདེན་པའི་འཐབ་རྩོད་ལ་མི་རིགས་ཀྱི་འཐབ་རྩོད་དང་རྒྱལ་ཁབ་ཀྱི་འཐབ་རྩོད་དང་ལོ་རྒྱུས་ཀྱི་འཐབ་རྩོད་རེད། འོ་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ག་རེད། མི་རིགས་འདྲེས་མ་བྱས་པའི་འཐབ་རྩོད་རེད་པས། ག་འདྲ་རེད། དེ་མཁྱེན་དགོས་ཀྱི་རེད་དྲན་གི་འདུག་ང་ཚོ་མི་རིགས་ཤིག་གི་འཐབ་རྩོད་དང་རྒྱལ་ཁབ་ཅིག་གི་འཐབ་རྩོད་དང་ལོ་རྒྱུས་རང་བཞིན་ལྡན་པའི་འཐབ་རྩོད་ཅིག་ལ་བརྟེན་ནས་བདེན་པའི་འཐབ་རྩོད་བྱེད་དགོས་ཡོད། དེ་ལ་རྒྱབ་སྐྱོར་གཙང་མ་བྱེད་དགོས་ཡོད། ཁྱད་པར་དུ་འདི་ནང་གསལ་པོར་བཟོ་དགོས་ཡ་གཅིག་ལ། གཉེན་སྒྲིག་བྱས་ཏེ་རང་དབང་རེད། དེ་ནམ་ཡང་དགག་བྱ་མེད། རང་དབང་རེད། ང་ཚོ་འདི་ནང་འདི་དགག་བྱ་ཞུ་དགོས་ཕྱིར་ཟེར་ན། གལ་སྲིད་འདི་འགྲོ་བ་ཡིན་ན། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་ལོགས་ལ་སྲིད་ཇུས་ཆགས་འགྲོ་རེད། སྲིད་ཇུས་ཆགས་ན་རྒྱ་ནག་ལ་ཁ་གཡར་ནས་བཤད་ས་ཡོད་མ་རེད། སྲིད་ཇུས་ཆགས་སོང་ན་མ་འོངས་པ་དེ་ནི་མི་རིགས་བསྲེས་ལྷད་མང་རུ་མང་རུ་འགྲོ་བའི་དེ་འདྲའི་གི་ཉེན་ཁ་ཞིག་མཐོང་བའི་ཐོག་ནས། སྔ་མ་འགྲོ་བཞག་ལོ་25་མ་གི་ལོ་60་70་སྔོན་ལ་འགྲོ་ཡོད་ན་ཡང་། ལོ་གསོ་དགོས་ཡ་དེ་ཆ་ཚད་དེ་འགྲོ་མ་ཐུབ་པའི་རྒྱུ་མཚན་ཁོ་ནས་ད་ལྟ་འགག་དེ། ང་ཚོ་ཡང་དེའི་གི་མི་རིགས་ཀྱི་མཐའ་ཚད་ཞིག་དང་རྒྱལ་ཁབ་ཀྱི་མཐའ་ཚད་ལ་བསམ་བློ་གཏོང་ལ་འདིར་དགག་བྱ་བྱེད་བསྡད་ཀྱི་ཡོད། དེ་ངེས་པར་དུ་མཁྱེན་དགོས་ཡ་དེ་དཔེ་རེད། དེ་ནས་འདི་ཕྱི་ལོགས་ལ་ཡོད་པའི་མི་རིགས་འདྲ་མཉམ་བྱེད་པ་དང་ཀུན་སློང་གཉིས་ཆ་ཡང་དག་པ་ཡིན་པ་དང་། རྒྱ་ནག་གི་ནང་ལོགས་ལ་བསྲེས་ལྷད་བྱེད་པ་དང་ཀུན་སློང་གཉིས་ཆ་དེ་ཡང་དག་མ་ཡིན་པ་བགྲངས་བསྡད་འདུག་ད་དེ་མ་ཁྱབ་པའི་གི་ཤན་ཤུགས་ཆེན་པོ་རེད། ཁ་ཚེ་དཔེ་དྲངས། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་དྲངས། བདེན་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་དེ་མི་རིགས་གཅིག་དང་ལོ་རྒྱུས་གཅིག་གི་མཐའ་ཚད་དུ་དགོས་པ་དམིགས་ཆེན་པོ་གི་ཐོག་ནས་བཟུང་ནས། སྐབས་དེ་དུས་ཀྱི་རྒྱ་ནག་གི་ག་ས་ཐང་ཐན་ཙུང་གི་བུ་མོ་ཝུན་ཚན་ཀོང་ཇོ་གནང་བ་བླངས་པ་རེད། དེ་རྒྱབ་ལྗོངས་ཤུགས་ཆེན་པོ་དགོས་རེད། དེ་ཀུན་སློང་སྡུག་ཅག་རེད་ལབ་ཡིན་ན་དེ་ཡང་འགྲིག་གི་མ་རེད། ཀུན་སློང་ག་བཤད་པར་སྡུག་ཅག་དེ་ཡང་འགྲིག་གི་མ་རེད། ཁྱད་པར་དུ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲས་རྒྱ་ལོ་དོན་གྲུབ་ཀྱི་སྐྱེ་དམན་ཡང་རྒྱ་ནག་རེད། དེ་ཚོ་ཚང་མ་ཆབ་སྲིད་དང་རྒྱབ་ལྗོངས་གནད་འགག་མང་པོ་ཞིག་ཐོག་ནས་བླངས་ཡོད་རེད་མ་གཏོགས། རྒྱ་ནག་དང་གཉེན་སྒྲིག་བྱེད་ས་ཡོངས་སུ་འཛིན་པ་ཀུན་སློང་སྡུག་ཅག་ཡིན་པ་དང་བཤད་པ་སྡུག་ཅག་དེ་ཡང་མ་རེད། དེ་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་གནས་བབ་ཤེས་པའི་ཐོག་ནས་བྱེད་དགོས་དཔེ་གལ་ཆེན་པོ་རེད། ཁྱད་པར་དུ་ང་ཚོ་འདི་དགག་སྒྲུབ་བྱེད་དགོས་ཡ་གཙོ་བོ་དེ། ག་རེ་ཟེར་ན། ད་ལྟ་གང་ལ་དཔེ་ཞིག་དྲངས་སོང་། ལྷ་རང་མགོ་མ་ཐོན་པའི་འདྲེ་ཤ་སྟག་བྱེད་ཉེན་འདུག་ཟེར། བརྒྱ་ཆ་100་འདུག་ད། ང་ཚོ་འདིའི་ནང་ལོགས་ལ་མཚམས་རེ་ཨ་མི་ཡིན་མདོག་མདོག་ཟེར་ཨ་མི་ལ་ཁེ་སོ་ཟ་འགྲོ་བསྡད་ཉེན་འདྲ། ཚང་ཚོ་རང་བཙན་གྱི་ལྟ་གྲུབ་ཡིན་ཟེར་རང་བཙན་གྱི་ལྟ་གྲུབ་ཀྱི་སྒོ་ནས་ཁེ་སོ་ཟ་དུ་འགྲོ་ཉེན་འདི་གྲོས་ཚོགས་ར་བ་འདི་ནང་ལ་འདུག་དེ་ཚོ་འདྲེ་རང་མགོ་མ་ཐོན་པའི་འདྲེ་ག་ས་ལྷ་རང་མགོ་མ་ཐོན་པའི་འདྲེ་ཤ་སྟག་བྱེད་ཉེན་དེ་ཚོ་དྲ་དཔེ་དང་ལྡན་པ་མཐོང་ནས་ངས་ཞུ་འདོད་བྱུང་། བྱས་ཙང་དེ་ཡིན་དུས་ང་ཚོ་དགག་བཞག་བྱེད་བསྡད་ཡ་དེ་གཉེན་སྒྲིག་བྱེད་ཡ་ལ་དགག་བཞག་མེད། རང་དབང་རེད། ག་རེ་བྱས་ན་འགྲིག་རེད། ཁྱད་པར་དུ་བཤད་བསྡད་པ་ཅིག་ལ་མི་རིགས་བསྲེས་ལྷད་བྱས་པའི་གི་ཆུང་ས་སྐྱེས་པའི་ཉིན་མོ་དེ་ནས་བཟུང་སྟེ། དེའི་སྤུ་གུ་སྐྱེས་པའི་ཉིན་མོ་དེ་ནས་བཟུང་ནས་ཁྱེད་རང་གི་བོད་པ་ལ་བྱེད་འདོད་ཡོང་རང་དབང་ཆ་ཚང་ཡོད་རེད། ཁྱད་པར་དུ་དེ་ཚོ་ལས་འགུལ་སྤེལ་བསྡད་མཁན་དེ་ལ་ཐུགས་ཕམ་དགོས་ཡ། མི་རིགས་དབྱེ་འབྱེད་བྱེད་དགོས་ཚིག་གཅིག་ཡོད་མ་རེད། ག་ཚོད་དེ་འདྲའི་གི་མི་རིགས་དབྱེ་འབྱེད་བྱེད་དགོས་བསམ་བློ་དང་ང་ཚོ་ལ་མཐོང་ཆུང་བྱས་བསམ་བློ་གཏོང་ན་ཁྱེད་ཚོ་གོ་ཚོད་སྡུག་དྲགས་རེད། ཁྱེད་རང་སྐྱེས་པའི་ཉིན་མོ་དེ་ནས་བཟུང་པ་ཕ་ཨ་མ་སུ་བོད་པ་ནི་བོད་པ་བཟོའི་ཐོབ་ཐང་ཆ་ཚང་ཡོད་རེད། ང་ཚོ་འདི་ནང་བཤད་བསྡད་ཡ་དེ་ཁྱེད་རང་གི་པ་ཕ་ཡིན་ན་ར་ཨ་མ་ཡིན་ན་མི་རིགས་གཞན་པ་དེ་ལོ་གསུམ་གི་ལྔ་གི་རྗེས་སུ་ལ་མི་རིགས་ཞེས་པའི་ཐོབ་ཐང་བཤད་དགོས་རེད། ད་མི་རིགས་ཞེས་པའི་ཐོབ་ཐང་དེ་ཡང་གུར་དུ་བའི་སྟེང་ནས་ད་ག་ཚོད་འདས་ཀྱང་མ་འོངས་པ་སྲིད་སྐྱོང་ལོངས་ས་རེད། གྲོས་ཚོགས་འཐུས་མི་ལོངས་ས་རེད། བཀའ་བློན་ལོངས་ས་རེད། དེ་འདྲའི་ཟེར་རྒྱུ་བསམ་པའི་ཡུལ་ལ་ཡོང་མེད། ང་ཚོ་ག་རེ་མི་རིགས་ཤིག་གི་མཐའ་ཚད། རྒྱལ་ཁབ་ཅིག་གི་མཐའ་ཚད། མ་དགོངས་འབྱུང་འགྱུར་ནང་ལོགས་ལ་མི་རིགས་བསྲེས་ལྷད་འགྲོ་ས་རེད་ཟེར་ན། རི་བོང་རྣོ་ལྡེག་སེང་ཁྲ་ཟེར་ན་ཡིན་མི་འགྲོ། དེ་འདྲའི་གི་བྱས་ནས་འདི་ལ་དགག་བཞག་བྱེད་བསྡད་ཀྱི་ཡོད། དེ་མ་གོ་མ་ཐུབ་མ་གོ་ན་རྣ་བའི་བུ་རུང་ཡིན། མ་གོ་མ་གོ་བློ་ལ་འབྲེལ་བ་མེད་ཟེར་བ་ན་ཡིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བགྲོ་གླེང་འདིའི་ཐོག་ལ་ཡ་སོ་སོ་བསམ་ཚུལ་ཞིག་ཞུ་ཡ་ཡོད་ཅེས་ཞུ་ཡ་ཡིན། ང་ཚོ་ཁྲིམས་འཆར་ཡིན་ནའི་རེད། སྲིད་བྱུས་གཏན་འབེབས་བྱེད་པའི་སྐབས་ལ་ཡ་གལ་ཆེ་ཤོས་དེ་ང་ཚོའི་སེམས་ནང་ལ་ཡ་བཞག་དགོས་ཡ་དེ། ང་ཚོ་བཙན་བྱོལ་ནང་ལ་ཡ་བསྡད་ཡོད་པ་དང་འཐབ་རྩོད་རྩོད་མཁན་གྱི་སྒྲིག་འཛུགས་དང་མི་རིགས་ཡིན་པ་འདི་ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོ་ཁྲིམས་གཅིག་བཟོས་ཚར་བའི་རྗེས་ལ་ཁོ་སྲིད་བྱུས་ཆགས་འགྲོ་གི་ཡོད་རེད། སྲིད་བྱུས་ཆགས་ཚར་བའི་རྗེས་ལ་ཁོ་ལག་བསྟར་བྱེད་དགོས་ཀྱི་ཡོད་རེད། སོང་ཙང་ང་ཚོ་དེ་འདྲ་ཡིན་པའི་སོང་ཙང་ང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བྱས་ངའི་ངོས་ནས་དེ་འདྲ་ཅིག་ཞུ་ཡ་ཡིན། ཁ་སང་དེ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཨ་རི་ཀ་ལི་ཧྥོར་ནི་ཡ་ལ་བྱུང་བའི་གནས་ཚུལ་གཅིག་གི་དཔེ་མཚོན་ཅིག་ཞུས་པ་རེད། འདི་བདེན་པ་རེད། སྐྱེ་དམན་བོད་པ་རེད། ཁྱོ་ག་དབྱིན་ཇི་ཆགས་བསྡད་ཡོད་རེད། ཁྱོ་ག་དེ་ད་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བྱས་ཞུས་བསྡད་མཁན་ཅིག་རེད། ཁོ་རང་སྤྱི་མཐུན་ཚོགས་པ་ནང་ལ་ལངས་ཀྱི་ཡིན་ཟེར་བྱས་ཞུ་བའི་སྐབས་ལ་ཡ་རྙོག་དྲ་ག་ལ་གང་འཚམ་ཆེན་པོ་ཅིག་ཆགས་ཡོད་རེད། སོང་ཙང་ད་རིང་འདི་གཞི་བཟུང་ཅིག་གཏན་འབེབས་བྱས་བྱས་འགྲོ་དགོས་ར་ཅིག་ན་གནས་སྟངས་ག་འདྲ་ཆགས་ཀྱི་རེད་བས་ཟེར་བྱས་འདི་ང་ཚོ་དགོངས་པ་བཞེས་དགོས་འདུག་བསམ་གྱི་ཡོད། སོང་ཙང་ང་ཚོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ལྟའི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་སྒྲིག་གཞི་བརྟན་པོ་དང་ཡག་པོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་གཞན་མ་འོངས་པ་འདི་དཔལ་ལྡན་ཚོགས་གཙོ་མཆོག་ཀོན་སི་ཀུན་སེས་ག་རེ་ཆགས་ཀྱི་ཡོད་མེད་འདི་ང་ཚོ་ཞུ་ཤེས་ཀྱི་མ་རེད་བ། སོང་ཙང་ད་ལྟ་ཨ་རིའི་ནང་གི་དཔེ་མཚོན་ཨ་རི་གི་བཅའ་ཁྲིམས་ནང་ལ་ཡ་གང་ལྟར་Citizenship by Birth དང་Naturalize ཟེར་ཏེ་གསུངས་པ་རེད། ད་ག་ནང་རེད། By Birth ཡིན་ན་སྲིད་འཛིན་ལངས་ཆོག་གི་ཡོད་རེད། Naturalize ཡིན་ན་ལངས་ཆོག་གི་ཡོད་མ་རེད། ད་ང་ཚོ་རྒྱ་གར་འདྲ་བོ་ཡིན་ན་ཁ་སང་ང་ཚོ་དེ་OCI གི་སྐད་ཆ་ཞིག་བྱུང་སོང་བ། Overseas Citizenship of India། ང་ཚོ་མི་སེར་རེད་ད་ཡིན་པས་ནས། མི་སེར་གྱི་ཐོབ་ཐང་རྒྱ་གར་གྱི་ཡུལ་མི་གི་ཐོབ་ཐང་ཆ་ཚང་རག་གི་འདུག་ད་ཡིན་པས་ནས་ཆབ་སྲིད་ནང་ལ་བསྡད་ཆོག་གི་མི་འདུག་བ། ལངས་ཆོག་གི་མི་འདུག་བ། སོང་ཙང་འདི་ཚོ་ལ་ཡང་ང་ཚོ་དཔེ་ཅིག་བཞག་བྱས་མ་འོངས་པ་ང་ཚོ་སྒྲིག་གཞི་བརྟན་པོ་བཟོ་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཟེར་ཅིག་ཞུ་ཡ་ཡིན། གསུངས་དུས་ཙམ་པ་ལ། ཧ་ཅང་ཐལ་ཆ་ཆེ་བའི། ཨ་ནི་ཞགས་པས་ལྷམ་ལ་སྦྱར་བ། མུག་པས་དུད་འགྲོར་སྦྱར་བ། འདྲ་མི་འདྲ་18་གསུང་ངིན་ཏེ། གནམ་བཟང་དམར་པོ་གོང་ངི། ཧ་ཅང་མ་འོས་པ། མིའི་སྤྱི་ཚོགས་འགྲོ་སྟངས་མི་ཤེས་མཁན་དེ་འདྲ་ཡིན་པ་ཅིག་ལ་ངས་མཐོང་བསྡད་ཀྱི་འདུག་དེ་གསུངས་གནང་ན། དེ་ཞུ་གནང་ན། ད་ལྟ་དེ་དེ་ག་རང་གསུང་དགོས་ཡ་འདུག་པས། ད་དེ་དགོངས་པ་བཞེས་དགོས་འདུག་ང་ཚོ་ད་ལྟ་བགྲོ་གླེང་འགྲོ་བསྡད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་ཡག་པོ་གནང་རོགས་བྱེད་ཞུ་ཡ་ཡིན། གྲོས་ཚོགས་འཐུས་མི་ཚང་མ་ལ་གསུང་ཡག་གི་ཐོབ་ཐང་ཡོད་རེད་ད། ཨ་ནི་དེ་སྐད་ཆ་ཚབས་ཆེན་དེ་འདྲ་བཤད་པ་ཡིན་ན་རྩ་བ་ཉིད་ནས་འཁེལ་ཐུབ་ཀྱི་མ་རེད་ད།